ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་ནང་རྒྱ་ནག་གི་ཁྲིམས་ལུགས་ཁག་ལ་སློབ་སྦྱོང་བྱེད་དགོས་པའི་དགོས་པ་རྒྱུ་མཚན་དང་། བོད་ཀྱི་སྐད་ཡིག་དང་འབྲེལ་བའི་ཁྲིམས་སྲོལ་ཁག་གི་འགྱུར་བ། ཁྲིམས་ལུགས་རིག་པའི་བརྡ་ཆད་ཅིག་གཅིག་གྱུར་གཏོང་བའི་ཐབས་ལམ། ད་རུང་གཞོན་སྐྱེས་རྣམས་ལ་ཁྲིམས་ལུགས་ཀྱི་ལམ་སྟོན་གྱི་བརྗོད་བྱ་ཁག་ཅིག་གི་ཐད་ནས་བགྲོ་གླེང་བྱས་ཡོད། ངོ་དེབ་སྟེང་གི་ཐད་གཏོང་ལ་ལྟ་མཁན་རྣམས་ཀྱིས་དེ་རིང་གི་བཅར་འདྲི་བྱེད་ལ་ངོ་དེབ་ཀྱི་སྟེང་ནས་ཡང་དྲི་བའམ་བསམ་ཚུལ་ཐད་ཀར་དུ་བསྟན་ཆོག་པ་ཡིན། ང་རང་ཚོས་ཨ་རིའི་མངའ་སྡེ་ཁོ་ལོ་ར་དོ་ནང་དུ་གནས་སྡོད་བྱས་ཡོད་པའི་ཁྲིམས་གླེང་དྲ་ཚིགས་ཀྱི་དོ་དམ་པ་དང་། དེ་སྔོན་བོད་དུ་ཁྲིམས་ལུགས་ལ་ཆེད་སྦྱོང་དང་ཁྲིམས་རྩོད་པའི་ལག་ཁྱེར་ཐོབ་མྱོང་མཁན་སྒྲོལ་མ་སྐྱབས་ལགས་དང་བགྲོ་གླེང་བྱས་པ་ཡིན། སྒྲོལ་མ་སྐྱབས་ལགས། ད་ཉེ་ཆར་ཁྱེད་ཁྲིམས་གླེང་དྲ་ཚིགས་ཟེར་ནོ་དྲ་ཚིགས་གསར་བ་ཟིག་སྒོ་འབྱེད་བྱས་ནས་ད་ལྟ་ཤར་གཏོང་བྱེད་བཞིན་ནི་རེད། དང་པོ་ཁྲིམས་གླེང་དྲ་ཚིགས་ཟེར་བ་དེ་ཅིག་དང་པོ་ཚུགས་དགོས་ཡ་གི་དགོས་པ་རྒྱུ་རྐྱེན་དེ་ག་རེ་ཡིན་པ་དང་། ཚུགས་ཡ་གི་ཀུན་སློང་དེ་ག་རེ་ཡིན། རེད། ད་ལྟ་ཁྲིམས་གླེང་དྲ་ཚིགས་འདི་བྱུང་བས་ན་བ་གི་དེ་འཛུགས་སེ་སྔ་སོར་ཟིན་ནས་བསམ་བློ་བཏང་འདུག་རེད། ད་མཐུན་རྐྱེན་འདྲ་དང་མི་དག་མ་འཛོམས་གི་དབང་གིས་ད་བ་གི་ད་འདའ་བར་འཛུགས་ཟིན་འགོར་སོང་ཟིན། ཡིན་ན་ཡང་ད་འདི་འཛུགས་ཡ་གི་དགོས་པ་རྒྱུ་མཚན་ཟིག་ཙི་གེ་ཟིག་བཤད་དགོས་ན་བ་གི་དེང་སང་ད་བོད་གི་ནང་ནས་ད་རྒྱ་ནག་ཡིན་ན་ར་ད་བ་གི་རྒྱལ་ཁབ་ཁྲིམས་གི་སྐྱོང་རྒྱུ་ཡིན་ཟེར། དེ་གི་ཁྲིམས་གི་སྐྱོང་དགོས་ནོ་འཆར་གཞི་ར། དེ་འཆར་སྣང་ཡིན་ན་འདྲ། འཆར་གཞི་དེ་ཙི་གེ་ཟིག་ས་ར་ག་ར་ཡི་དེ་གི་ཡོང་ཡི་དོ་དུས་ཟིག་ག་ནུ་མོ་དུས་སྐབས་ཟིག་ཐུག་དོ་དུས་ཟིག་ག་ཆེ། བོད་གི་ནང་ནས་ར་བོད་ནང་ནས་ད་བོད་རང་སྐྱོང་ལྗོངས་ཡིན་ན་འདྲ་གི། བོད་གི་རང་སྐྱོང་ཁུལ་ཡིན་ན་འདྲ་གི། སོ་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 གི་དེ་ལོ་རབས་80་གྲངས་ནས་བཟོ་ནོ་གི་ཁྲིམས་འདྲ་ཡུལ་ཁྲིམས་འདྲ་དེ་མོ་དེ་ཡི་གེ་ཅིག་འཐུས་ཚང་ང་གཏོང་ཡ་དེ། འཐུས་ཚང་ང་གཏོང་ཡ་དེ་དང་པོ་དམིགས་ཡུལ་གཅིག་ཡིན། དེ་ནས་དམིགས་ཡུལ་གཉིས་པ་མོ་དེ་ཆི་རེད་ཟེར་ན། བོད་གི་ད་གཞོན་སྐྱེས་དེ་ཆོ་ད་ཁྲིམས་འཛིན་ཡིག་རྒྱུགས་གི་ནང་ཞུགས་གི་སོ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 ་གི་བ་གི་མདུན་ལམ་དེ་བ་གི་བོད་ཡིག་སྦྱང་ནོ་དེ་བ་གི་བོད་ཡིག་སྦྱང་ནོ་དེ་ཁྲིམས་འཛིན་གི་ནང་ནས་ད་བ་གི་ཁྲིམས་འཛིན་གི་ཕྱོགས་བ་གི་སྤེལ་ཐུབ་རྒྱུ་ཆེད་ལ་ད་བ་གི་ཅིག་མཐུན་རྐྱེན་ཟིག་སྒྲུབ་སྒྲུབ་བསམ་ཡ་བ་གི་དེ་མོ་ཟིག་ག་བསམ་ཡ་ད་དང་ད་འདི་མོ་དྲ་ཚིགས་ཟིག་བཙུགས་ནི་ཡིན། རེད། ད་འདི་ནང་ན་གཙོ་བོ་བཤད་དགོས་ན་ད་རྒྱ་ནག་གི་ཁྲིམས་འདི་ཅིག་གོང་དུ་ངོ་སྤྲོད་བྱས་པ་ལྟར་རེད། ད་རྒྱ་ནག་གི་ཁྲིམས་འདི་ལ་ང་རང་ཚོས་དམིགས་བསལ་གྱི་དོ་སྣང་བྱ་དགོས་ནོ་རྒྱུ་མཚན་ཅི་ཟིག་རེད། མྱི་མང་ང་ཟིག་གིས་རྒྱ་ནག་ཁུལ་གྱི་ཁྲིམས་སྣང་མེད་ལ་འཇོག་གི་ཟིན་དེ་ད་གལ་ཆེན་པོ་ཟིག་མ་རེད་ཟེར་ནས་ཡོད་གི་མོ། དེ་ཁྱེད་ལན་ཆི་ཟིག་རྒྱག་གི། རེད། ད་ཕྱི་གཞུང་ཡིན་ན་བོད་རང་སྐྱོང་བོད་གི་ཕྱི་ནང་གི་བོད་ཡིན་ན་ཅི་ཁྲིམས་བྱེད་དགོས་རེད། དང་པོ་ཁྲིམས་བྱེད་དགོས་རེད། རྒྱ་ནག་གི་ཁྲིམས་ཟིག་མིན་ན་འུ་ཚོ་བྱེད་ས་རེད་ཡོད་ནི་མ་རེད། ད་ལྟ་འུ་ཚོ་བོད་གི་གནའ་ཁྲིམས་ཡིན་ན་གནའ་ཁྲིམས་ད་རྒྱལ་ཁབ་ད་དེ་གནའ་ཁྲིམས་ཨ་ན་གི་ལོག་སོང་ནི་རེད། ད་ཨ་རི་གི་ཁྲིམས་ཡིན་ན་ཨ་རི་དེ་ཨ་རི་གི་ཁོ་རང་ཚོ་ཨ་རི་གི་ཁྲིམས་ཡིན་ན། ད་ཚོ་བོད་གི་ཡིན་ན་ར་ཆེ་བོད་དོན་དེ་བ་གི་རྩ་ཁྲིམས་གི་སྒྲོམ་གཞི་གི་འོག་ནས་སེལ་དགོས་ནི་ཟིག་ཡིན་ན། དེ་བ་ཆེ་རྒྱ་ནག་གི་ཁྲིམས་མ་དོ་སྣང་མ་བྱས་ན། ཁྲིམས་འདི་ཨ་རི་གི་ཁྲིམས་དང་འཛམ་གླིང་གི་ད་ཅི་རྒྱལ་སྤྱི་གི་ཆིངས་ཡིག་ར་དེ་ཁོ་ན་དེ་བ་གི་ཅི་བསམ་བློ་བཏང་ད་བཏང་ངས་རྒྱ་ནག་གི་ཁྲིམས་འདི་ཁ་མོ་ག་འདྲ་ཟིག་ཡིན་པ། རྩ་ཁྲིམས་ནས་ཆད་པའི་ཁྲིམས་ད་260་ལྷག་ཡོད་ནི་རེད། དེ་ག་འདྲ་ཟིག་ཡིན་ནོ་དེ་ངོ་མ་ཤེས་ན་འུ་ཆོ་བོད་དོན་གི་ཅི་ཟེར་གོ་ནི་རེད། འཐབ་རྩོད་དེ་བ་གི་ཅི་ཁྲིམས་གི་སྒྲོམ་གཞི་གི་འོག་ནས་ཅི་གདོང་ལེན་ཡེད་རྒྱུ་ཟེར་ན་དེ་ཅི་བྱེད་ཁག་པོ་ཟིག་རེད། རེད། ད་དེ་འདྲ་ཡིན་ན་ཅིག་བོད་ཀྱི་གནད་དོན་དེ་སེལ་ཡ་དེ་མཐའ་མ་དེ་ལ་ད་རྒྱ་ནག་དང་འབྲེལ་བ་བྱ་དགོས་ནོ་ཟིག་རེད། དེ་ན་ཡང་རྒྱ་ནག་གི་ཁྲིམས་འདི་གལ་ཆེན་པོ་ཆགས་ཡོད་ནི་རེད་ལ། རེད་རེད་རེད་རེད། རེད། ད་དེ་འདྲ་ཡིན་ན་ད་རྒྱ་ནག་གི་ཁྲིམས་ཟེར་ན་ཁྲིམས་ཧ་ཅང་གི་མང་པོ་རེད། ད་ཕྱོགས་མང་ང་གི་ཕྱོགས་ད་ཅིག་སྒྲིག་སྲོལ་དྲ་ཁྲིམས་ཡིག་མང་གི་མོ། རེད། འདི་འདྲ་གི་ཅིག་ཁྲིམས་གླེང་དྲ་བ་འདི་ཚུགས་ཡ་དེ་ལ་ཁྱོད་རང་ཉིད་ཀྱི་ངོས་ནས་བཤད་ན་རྒྱ་ནག་གི་ཁྲིམས་ལ་ཆ་རྒྱུས་ག་ཚོད་ཅིག་ཡོད་པ་དང་སོ་སོ་ཉམས་མྱོང་ག་ཚོད་ཅིག་ཡོད་ན། རེད་རེད། ད་ང་འདི་94་གི་ལོ་ང་འདི་རྒྱ་ནག་གི་སྲིད་ཁྲིམས་སློབ་གྲྭ་ཆེན་མོ་ནང་སོང་བས་97་བར་དུ་ངས་འདི་ཁྲིམས་ལུགས་སྡེ་ཁག་ནང་ནས་ཁྲིམས་སྦྱངས་ཏེ་ཟ། ཁྲིམས་ལུགས་སྡེ་ཁག་ན་བྱུང་བས་ན་སྡེ་ཁག་ཡིན་ན་ཁྲིམས་ལུགས་སྡེ་ཁག་ཟེར། དཔལ་འབྱོར་ཁྲིམས་ལུགས་སྡེ་ཁག་ཟེར། རྒྱལ་སྤྱིའི་སྒེར་ཁྲིམས་སྡེ་ཁག་ཟེར། རྒྱལ་སྤྱིའི་སྤྱི་ཁྲིམས་སྡེ་ཁག་ཟེར། དེ་གི་སྡེ་ཁག་ཡིན་རྒྱུ་ཞིག་མང་ནས་དེ་མི་ཚད་གི་དེ་མཚམས་མཚམས་མ་དེ་གང་གི་འུ་ཆོ་གང་གི་知识产权་ཟེར་གོ་ག་དེ་intellectual property ཟེར་གོ་ནོ་དེའི་སྐོར་ར་དེ་གི་སྡེ་ཁག་བཞག་ནས། ད་ངི་གཙོ་བོ་གི་གཙོ་བོ་ཆི་ཟེར་གོ་ན་རང་གི་སློབ་སྦྱོང་ཡེད་ས་བོ་གཙོ་བོ་ད་དམངས་ཁྲིམས་དང་ཉེས་ཁྲིམས། དེ་ནས་གང་གི་གཏུག་བཤེར་རིམ་པ་གི་ཁྲིམས། དེའི་སྐོར་ར་གཙོ་བོ་བཟུང་བ་ད་དང་དེ་གི་སློབ་སྦྱོང་ཡེད་ནི་རེད། དེ་ན་ཁྲིམས་འདི་ཚོ་བོད་ཁུལ་ནས་མཚོན་རྒྱུ་ན་ར་ཞིག་ཅིག་བཀོལ་སྤྱོད་ཙི་ག་ཙི་ག་ད་ཞིག་བཀོལ་སྤྱོད་མང་ང་ཡེད་གོ་ནོ་དེ་མོ་ཁྲིམས་ཟིག་རེད། ད་མྱི་མང་གི་འཚོ་བ་དང་དངོས་སུ་འབྲེལ་བ་ཡོད་ནོ་དེ་མོ་ཁྲིམས་ཟིག་རེད། དེའི་སྟབས་ཀྱིས་ད་ང་ཁྲིམས་གླེང་དྲ་ཚིགས་འདི་ར་ངས་ཤེས་ནོ་ཁྲིམས་དེ་བ་གི་གཙོ་བོ་དོ་སྣང་བྱེད་གོ། ད་ཅིག་ངས་མ་ཤེས་ནོ་ཁྲིམས་ད་མང་ཡོད་སྲིད་ནི་རེད། མང་ཟིག་ཡོད་ནི་རེད། དེའི་སྐོར་ར་ཡང་ངས་ཅིག་ གཞུག་མ་འདི་དེ་གི་ཆེད་མཁས་ར་དེ་མོ་དེ་ཡོང་ན་ཡང་ང་ཆོས་ཅིག་རེ་རེ་བས་ལས་དེ་གི་ཅིག་ཟེར་གོ་ནི་རེད། ད་བྱ་བ་དེ་གི་ལས་རྒྱུ་གི་འཆར་གཞི་དེ་ཡིན་ཡ། རེད། ད་དེ་གི་ད་པེ་ཅིན་ནས་སློབ་སྦྱོང་ནི་སློབ་སྦྱོང་གི་ཉམས་མྱོང་ཡོད་གི། ལག་ལེན་གི་ཉམས་མྱོང་ཆི་ཡོད། ལག་ལེན་གི་ཉམས་མྱོང་ད་རེད། ད་གང་ནས་སློབ་སྦྱོང་མཐར་ཕྱིན་ནས་97་ནས་ད་2001་གི་ལོ་བར་ནས་ད་ང་འདི་གང་གི་ད་འུ་ཆོ་མདོ་སྨད་ནས་གང་གི་ཁྲིམས་རྩོད་པ་གི་ལས་ཁང་ཟིག་ནང་ནས་ཁྲིམས་རྩོད་པ་ཡི་ལོ་3་འདྲ་མོ་ཟིག་ག་བསྡད། ད་ནས་ཅིག་ཁྲིམས་ལུགས་བློ་འདྲི་བ་ཡི་ལོ་1་ག་བསྡད། དེ་གི་ཡིན་མྱོང་ནི་རེད། ད་གཙོ་བོ་ང་ཅིག་ཟེར་གོ་ནི་རེད། ཞབས་ཕྱི་སྒྲུབ་ས་འདྲ་མོ་ད་བོད་ཁུལ་གི་རོང་འབྲོག་མང་ཚོགས་ཡིན་ནི་རེད། དེ་སྐོར་ར་གི་ད་ཅིག་ཟེར་གོ་གང་ལ་གང་འཚམ་གི་ཉམས་མྱོང་ཟིག་བསགས་ཡོད་ནི། ཉམས་མྱོང་ད་ཅིག་སློབ་སྦྱོང་ལ་ཀ་ཁྲིམས་ལུགས་ཡིན་ན་ཅིག་སློབ་སྦྱོང་ཁོ་ན་གི་ཅིག་ཆོག་གི་མ་རེད་གི། ཉམས་མྱོང་ཟིག་ར་དགོས་གི། དེ་ན་མིན་ན་ཅིག་ཉམས་མྱོང་ཁོ་ན་གི་ར་མི་ཆོག་གི། གཞུང་ལུགས་ར་ཅིག་ཤེས་དགོས་གི། དེ་གི་ཅིག་ད་ཅིག་དེ་གི་ཕལ་ཆེར་93་ནས་2001་གི་ལོ་བར་དུ་གང་གི་ཁྲིམས་གི་ནང་ཨ་རི་ཡོང་པ་ཡོང་ཚུན་ཆད་ནས་ངས་དེ་ཁྲིམས་ལུགས་དེ་གི་ཞིབ་འཇུག་དང་ལག་ལེན་བྱས་ནི་ཡིན། ད་ཨ་རི་ཡོང་ད་ངས་གཙོ་བོ་རྒྱ་ནག་དང་ཨ་རི་གི་དེ་རྒྱལ་ཁབ་གི་ཁྲིམས་གི་སྤྱི་ཡོངས་གི་འགྱུར་སྟངས་འདི་ཆི་མོ་དེ་རེད། ཅིག་གཙོ་བོ་ཁྲིམས་གི་བར་ནས་ཅིག་བརྡར་དགོས་ག་བརྡར་ད་དང་ཨ་རི་གི་ཁྲིམས་བཟང་ག་རྒྱ་ནག་གི་ཁྲིམས་བཟང་ག་འོ་འདི་ཁྲིམས་འདི་འདི་གི་བཟོ་དགོས་ནོ་རྒྱུ་མཚན་ཆི་ཟེར་ན་ན་དེའི་སྐོར་ར་ངས་ཅིག་རང་གི་དགའ་ཕྱོགས་གང་གི་ངས་དེ་གི་ཞིབ་འཇུག་མང་ང་ཡེད་གི་འདུག་རེད། ད་འདི་ཁྲིམས་གླེང་དྲ་ཚིགས་ཟེར་ནི་འདི་སྒོ་ཕྱེ་མ་ཐག་ཏུ་ད་ལྟ་དང་པོ་མཐོང་ཡ་དེ། ད་ཁྲིམས་དོན་གྱི་ཞལ་འདོན་རེད། ཁྲིམས་ལུགས་ཀྱི་རྒྱུན་ཤེས་ཟེར་ན་ར་ཆོག་གི། རེད་རེད། ད་དེ་ན་ན་ཅིག་ཚན་པ་21་ཟེར་ཡོད་གི། སྒྲོལ་མ་21་གི་ད་ར་ཟེར་ཡོད་ཟེར་ཡོད་གི། དེ་གི་ནང་གི་ཡང་ཅིག་ང་རང་ཚོ་བོད་རོང་འབྲོག་མང་ཚོགས་ཀྱི་ད་ཅིག་གལ་ཆེན་པོ་ཅིག་ཤེས་དགོས་ནོ་གི་གཙོ་བོ་ད་ཅི་ཟེར་ང་མདོར་བསྡུས་ཅིག་སོང་། རེད། ད་འདི་ད་ངི་ཕོ་སི་ད་ཅིག་ཟེར་གོ་ན་ཁྲིམས་གླེང་གི་དྲ་ཚིགས་དང་པོ་མོ་ད་མ་རེད། ད་དྲ་ཚིགས་འདི་ནི་ཤར་གོ་དེ་དྲ་ཚིགས་ཐ་མ་བོ་དྲ་ཚིགས་དང་པོ་ན་ཤར་དང་ག་ཨོ་དྲ་རྩོམ་དང་པོ་ན་ཤར་དང་ག་ད་ཁྲིམས་ལུགས་ཞལ་འདོན་ཟེར་གོ་རེད། ད་རེད། ད་ཅིག་སྒྲོལ་མ་21་གི་ཞལ་འདོན་ན་ངས་དེ་གི་ཅིག་ལད་མོ་འདྲ་ཟེར་བྲིས་ནི་ཡིན། ད་ཡི་གེ་གི་དེ་གི་ཅིག་བྱུང་ཡིན་ན་ཁྲིམས་ཡིན་ན་ཡི་གེ་གི་ད་ཅིག་ཨོ་ད་ལྟ་ཅིག་གཏིང་དཔོག་དཀའ་བ་དེ་གོ་ནི་ཟིག་མ་རེད། དེ་བཤད་ལས་བ་གི་མི་ཤེས་གི། དེ་བ་གི་ཉན་ན་ར་མི་ཤེས་གི། དེ་མོ་བཤད་ནི་མང་གི། དེ་མོ་བཤད་ནི་མང་ན། ད་ངས་འདི་གི་ཡོད་གི་ཅོ་ད་བོད་ཁ་བ་ཅན་ཟིག་མཚོན་རྒྱུ་ན་ཡང་ཅིག་ཕལ་ཆེར་མི་ཚང་མ་གི་དེ་སྒྲོལ་མ་21་གི་ལོ་ཡོང་གི། ད་སྒྲོལ་མ་21་གི་ཅིག་ལྟ་ཡི་ད་དང་དེ་གི་ད་ཅིག་ཟེར་གོ་ནི་རེད། རྩོམ་ལུས་དེ་དེའི་སྟེང་ནས་དེ་གི་རྩོམ་ནི་ཡིན། ད་དེ་ནང་ནང་དོན་ཆི་ཟིག་བཤད་གི་འདུག་ནི་རེད་ཟེར་ན། ནང་དོན་གཙོ་བོ་ཁྲིམས་འདི་གི་རྒྱ་ནག་གི་ཉེས་ཁྲིམས་གཏུག་བཤེར་གི་ནང་ནས། དེའི་ཁྲིམས་དེའི་བཀོད་པ་ཆི་མོ་དེ་ན། ཁྲིམས་དེ་གི་ནང་ནས་ཆི་ཟིག་བཤད་གོ་ནི་ན། དེ་རེད། ཉེས་ཁྲིམས་གཏུག་བཤེར་ཟེར་གོ་རེད། གཙོ་བོ་རྒྱ་སྐད་གི་བཤད་ན་刑事诉讼ཟེར་གོ་ནི་དེ་རེད། ད་ཅི་ནམ་རྒྱུན་བཤད་གོ་ནོ་འཛིན་བཟུང་བཀག་ཉར་ཡེད་བཏང་ཟིག་ཁྲིམས་ཐག་བཅད་བཏང་ཟིག་ཚེ་བཙོན་ཡེད་བཏང་ཟིག་ཟེར་གོ་ནོ་དེ་ཚང་མ་ཁྲིམས་དེ་བརྒྱུད་ལས་དེ་བཏང་རྒྱུ་གོ་ནི་དེ་རེད། ད་ཁྲིམས་དེ་བརྒྱུད་ལས་དེ་བཏང་ན་དཔེ་འཇོག་རྒྱུ་ལ་རྐུ་མ་ཟིག་སོང་ཁྱོད་སོང་གཡག་ཟིག་བརྐུས་བཏང་རྒྱུ་ན། ས་ཆ་གི་ཉེན་རྟོག་པ་ཡོང་ཁྱོད་ཡོང་རྩད་གཅོད་ཡེད་ག་རྩད་གཅོད་ཡེད་གོ་ནོ་རྩད་གཅོད་ཡེད་གོ་ནོ་སུ་རང་རང་ཅིག་ཡོང་རྩད་གཅོད་ཡེད། སྲིད་གཞུང་ཡོང་རྩད་གཅོད་ཡེད་ཆོག་གོ་ནི་མ་རེད། ད་མཚམས་མཚམས་མ་ཅིག་ཆེད་ལས་སྡེ་ཁག་རྒྱུ་ན་འདྲ་མོ། མིན་ན་ཅིག་ནོར་སྲིད་སྡེ་ཁག་ནང་འདྲ་མོ་དེ་ཚོ་རྩད་གཅོད་ཀྱི་ང་ཆ་ཡོང་ནི་མ་རེད། ཡོང་གོ་ན་ཡིན་ན་མིན་ན་ཉེན་རྟོག་སྡེ་ཁག་ཡོང་བ་ད་དང་ཁྱོད་སྐད་ཆ་དྲིས། ཁྱོད་ནི་མོ་གཡག་ཟིག་བརྐུས་ཡིན་ཟེར་ཁྱོད་སྐད་ཆ་འདྲི་ནོ། ཁི་ཆོ་དེ་ཡིན་ན་མིན་ན་ཉེན་རྟོག་ལས་ཁུངས་ཡིན། དེ་ཟ་ནི་ཉེན་རྟོག་ལས་ཁུངས་ཀྱི་ཁྱེད་གཡག་བརྐུས་ཟིག་ཟེར་གོ་རེད། ད་འདི་བརྐུས་གཡག་བརྐུས་ནི་མི་ཚད་གི་བ་གི་གྲངས་ཀ་ར་ཟེར་གི་ཆེ་གི་ཟེར་གོ་རེད། ད་ཞིབ་དཔྱོད་ལས་ཁུངས་ན་བསྐྱལ་བཏང་། ཞིབ་དཔྱོད་ལས་ཁུངས་ཟེར་གོ་རེད། བཟོ་རྒྱ་སྐད་གི་བཤད་ན་ཁྱིམ་ཚང་ཡིན་ཟེར་གོ་ནི་ད་རེད། ཞིབ་དཔྱོད་ལས་ཁུངས་གི་ད་ཁྱོད་ཨོ་ད་ཁྱེད་གཡག་བརྐུས་བཏང་ཟེར། ཁྱེད་གཡག་འདི་མོ་ཟིག་བརྐུས་བཏང་ཟེར། ཁྱོད་ཁྲིམས་འགལ་འདུག་ཁི་ཆོས་རྒྱལ་ཁབ་གི་ཚ་བའི་ད་དང་ཁྱོད་བ་གི་ཁྲིམས་ཁང་ང་སྐྱེལ་གི་ཡིན། ཁྲིམས་ཁང་ནས་གཏུག་གི་ཡིན། དེ་རེད། ད་གཞུང་གཏུག་ཟེར་གོ་ནི་གཞུང་གཏུག་གི་འགོ་ད་དེ་ནས་བརྩམ་དགོས་ནི་རེད། ད་གཞུང་གཏུག་འགོ་བརྩམས་དང་རེད། རྒྱལ་ཁབ་ཀྱི་ཁྱོད་ཁ་གཏད་གཅོག་དགོས་ནི་རེད། ཁྱོད་དེ་རྒྱལ་ཁབ་ཀྱི་གྱོད་ཡ་གི་ལོག་དང་། དེ་ན་ཁྱོད་གྱོད་ཡ་ལོག་དང་ན་ཁྱོད་ཁྲིམས་ཁང་ནང་འགྱོ། ཁྲིམས་ཁང་ནང་འགྱོ་དང་ན་ཁྲིམས་ཁང་གི་དེ་ཞིབ་དཔྱོད་ཀྱི་ཆི་ཟིག་བྱེད་དགོས་གི་དེ་ཉན་ནི་རེད། དེ་ནས་ཁྱོད་འདི་ན་ཆི་ཟིག་གི་ཐོབ་ཐང་ཡོད་གི། དེ་ན་ཁྱོད་དག་སེལ་གི་ཐོབ་ཐང་ཡོད་གི། ཁྱོད་སོང་དག་སེལ་པ་ཁྲིམས་རྩོད་པ་ཟིག་ལས་ད་དང་ཁྱེད་གཡག་མ་བརྐུས་ལུག་བརྐུས། གང་གི་གཞུང་གཏུག་གི་ཁྱེད་རྔ་བརྐུས་ཟེར། ངས་རྔ་བརྐུས་མེད། ངས་གཅིག་མིན་ན་བརྐུས་མེད་ཟེར། རང་གི་ཉེས་ཡང་དང་མིན་ན་ཉེས་མེད་ཀྱི་སྐོར་ར་བ་གི་རང་གི་དག་སེལ་དག་འབུད་ཡེད་ད་དང་ཨེ། དེ་ནས་ཁྲིམས་ཁང་གི་ཁྲིམས་ཐག་གཅོད་དགོས་ག་དེ་ཁྲིམས་ར་གི་དེ་བཀོད་པ་དེ་ངས་དང་པོ་ངས་ཙི་གེ་དེ་ནང་དེ་ཞལ་འདོན་གི་ནང་ཙི་གེ་བཤད་ཡོད། དེ་ཟ་ནས་དེ་སོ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 ་ཐོབ་ཐང་། ཐོབ་ཐང་གི་ནང་ནས་སྐད་ཡིག་གི་ཐོབ་ཐང་། ཁྱེད་རྒྱ་སྐད་མི་ཤེས་ན་ཁྱེད་རྒྱ་སྐད་ཤེས་སྟངས་ཁ་བོ་མ་ཡེད། ཁྱེད་རྒྱ་སྐད་མི་ཤེས་ཟེར། རྒྱ་སྐད་མི་ཤེས་ཟེར་དེ་རྒྱལ་ཁབ་ཀྱི་འོས་འགན་ཡིན་ནི་རེད། ཁྱོད་དེ་ལོ་ཙཱ་བ་ར་སྒྲ་སྒྱུར་ར་སྐད་སྒྱུར་ར་དེ་མོ་དེ་ཡོད་གི་མཁོ་སྤྲོད་ཡེད་རྒྱུ་དེ། དེ་ནམ་དེ་མ་ཚད་གི་ཁྱོད་གི་དཔལ་འབྱོར་གི་ཐོག་ནས་ཞིག་གི་ཅིག་ སྐྱོ་བོ་ཡིན་ན། ཁྱེད་རང་གི་དཔལ་འབྱོར་གི་ཐོག་ནས་བ་གི་ཁྲིམས་རྩོད་པ་ཟིག་དགོས་གི་ར། ཡིན་ན་ཁྲིམས་རྩོད་པ་བ་གི་ཁས་ལེན་མ་ཐུབ་གི་ཟེར་ན། རྒྱལ་ཁབ་གི་ཡང་ཅིག་ཁྲིམས་ཁང་གི་ཡང་བཀོད་པ་དེ་ནས་ཁྱོད་ཚོས་ཁྲིམས་རྩོད་པ་ཟིག་ལས་འཇོག་ནས། ཁྲིམས་རྩོད་པ་ལས་བཏང་ན་ཁྲིམས་རྩོད་པ་གི་ལས་ཀ་དེ་བ་གི་ཁྱོད་ཉེས་པ་དེ་ཁྱོད་ཉེས་པ་དེ་ཁྱོད་ད་ཅིག་རོགས་པ་ཡེ་བྱེད་གོ་ནོ། རོགས་ཡེ་ལས་སྐད་ཆ་བཤད་གོ་ནོ་ར། དེ་ན་ཁྱོད་བ་གི་ཁྲིམས་རྩོད་པ་ཁྱེད་གཉིས་ཀྱི་བར་ནས་ཞིག་འབྲེལ་བ་ཡག་པ་བཟུང་འཛིན་དགོས་ནི་རེད། དེ་ཁྱོད་གྲོགས་ཡིན་ནི་རེད། དེ་ཞིབ་དཔྱོད་ལས་ཁུངས་ཁྱོད་དགྲ་ཡིན་ནི་རེད། ད་གང་གི་གང་ད་ཁྲིམས་དཔོན་ཡིན་ན་ད་ཁྲིམས་དཔོན་ད་བར་ནས་ད་དང་ཉེ་གནས་འདུག་ནི་ཅང་གི་ཡོད། བདེན་མིན་ཐག་ཆོད་ནོ་དེ་རེད། ད་གཟུ་བོར་འདུག་མཁན། རེད། གཟུ་བོར་འདུག་མཁན་རེད། ད་རེད། གཟུ་བ་ཟེར་གོ་ར། རེད། ད་འདི་ན་ད་རུང་ཅིག་ཡོད་ནོ། དཔེ་འཇོག་ན་ཁྱོད་ད་དེ་འཛིན་བཟུང་བྱས་དང་ཡང་ན་ཁྱོད་སྐད་ཆ་འདྲི་གི་ཆི་རེད་སོང་ནོ་དེ་མོ་ཟིག་གི་ཞིག་དེ་ཁྱོད་བཏང་བཏང་ན། ཡང་ཁྱོད་རང་གི་ཡི་གེ་ཞིག་ལེན་རྒྱུ་ཡོད་ས་རེད་བ། ཡི་གེ་ད་ཆི་ཟིག་དགོས་ནི་རེད། འོ་རེད། ད་ཁྱོད་རྒྱ་ནག་ཡིན་ན་དྲག་ཤུགས་ཐབས་ཚུལ་ཟིག་ག་ལྔ་ཡོད་ནི། རྒྱ་སྐད་བཤད་ན་强制措施ཟེར་གོ་ནི་འདི་རེད། 强制措施ཡིན་ན་དྲག་ཤུགས་ཐབས་ཚུལ་གི་ནང་ནས་ངས་བ་བཀག་ཉར་གཅིག་བཙན་འགུག་གཅིག་དེ་ནས་འཛིན་བཟུང་གཅིག་དེ་ནས་གཅིག་ལྟ་སྤྲོད། དེ་ནས་སྡོད་གནས་ལྟ་རྟོག་ཟེར་དེ་གི་ལྔ། རིམ་པ་ལྔ་ཡོད་ནི་རེད། རིམ་པ་ལྔ་གི་ནང་ནས་ནང་བཀག་གི་བསྡད་བཏང་ནོ་བཟུང་བཅུག་གི་རིམ་པ་དེ་རིམ་པ་གཙོ་བོ་བཙན་འགུག་དང་། བཙན་འགུག་གི་ནང་ནས་དུས་ཚོད་24བསྡད་ཆོག་གི་མེད་ཀ། གཙོ་བོ་ད་ཅི་བྱེད་གོ་ནོ། འདི་བཀག་ཉར། བཀག་ཉར་དང་འཛིན་བཟུང་། ཁྱོད་བཀག་ཉར་རེ་བཏང་ངས། འོ་ད་ཁྱོད་ཉི་མ། ནམ་རྒྱུན་ན་ཉི་མ་གསུམ་གི་རྩ་བཅད་ལ་ཁྱོད་བཏང་དགོས་ནི། འོ་ད་ཁྱོད་སྐྱོན་ཡོད་ན་སྐྱོན་མེད་ན་ཁྱོད་བཏང་དགོས་ནི། སྐྱོན་མེད་ན་བཏང་དགོས་རེད། ཁྱོད་བཏང་འདོད་ནོ་ཡི་གེ་དེ་བླངས་བཏང་ན་གཞུག་ནས་ཁྱོད་ཁྱིམ་ཚོ་བ་སོང་ན་ར། འོ་མྱི་ཀ་བཟུང་བཏང་ཟིག་བཀག་ཉར་བཏང་ཟིག་གོ་རེད་ར། ད་ཁྱོད་ཡི་གེ་ཟིག་གང་གི་སྤྱི་བདེ་ལས་ཁུངས་གི་ཡི་གེ་ཟིག་ཡོད་ན། འོ་འདི་བཀག་ཉར་འདི་ཉེས་མེད་རེད་ཟེར་དེ་གཞི་ན་སྟོན་རྒྱུ་ནི་རེད། ཁྱོད་ལས་ཀ་ར་ཁྱོད་ཅིག་ད་ཅིག་མཚན་སྙན་གྲགས་ར་དང་མི་དེ་མི་ནོ་ག་མི་ན་དེ་ན་ཁྱོད་དེ་ཡིན་ན་ག་རྐུ་མ་ཟིག་རེད། ག་བཟུང་བཏང་ཟིག་ཉི་མ་གསུམ་མ་བཀག་བཏང་ཟིག་ཟེར་བཏང་རེད། ངའི་ཡི་གེ་གི་ཁྱོད་གི་ཉེས་པ་རེད་བསམ་མི་ད་དང་། འདི་མོ་ཡི་གེ་འདི་བླངས་བཏང་ན་ཁྱོད་ཉེས་པ་མེད་ནོ་གི་མཚོན་བྱེད་གཅིག་རེད་ཟེར་འདུག་ལེན་དགོས། ཡི་གེ་འདི་ལེན་དགོས་གི། རེད། ད་ཡང་ཁྱེད་བཀག་ཉར་གི་སྐབས་ནས་བཤད་ན་ཅིག་སྤྱི་བདེ་བཀག་ཉར་ཁང་ཟེར་ག་འདྲ་མོ། ཡང་ལྟ་རྟོག་དོ་དམ་ཁང་ཟེར་ག་འདྲ་མོ་མ་འདྲ་བ་ཡོད་ག་རེད། རེད། དེ་གཉིས་ཀ་ཁྱད་པར་ཆི་ཟིག་ནི་རེད། རེད། ད་སྤྱི་བདེ་ལས་ཁུངས་གི་ཡིན་ན་ཁྱོད་ད་དཔེ་འཇོག་རྒྱུ་ན་དང་མ་གི་དཔེ་མཚོན་དེ་ལ་གི་ནས་འཇོག་རྒྱུ་ན། ཁྱོད་ཡག་གི་ཁྱོད་བཀག་བཏང་འདྲ་མོ་ཡིན་ན། སྤྱི་བདེ་ལས་ཁུངས་གི་ནང་ནས་ཁྱོད་བཀག་བཏང་ན། ཁྱོད་དུས་ཚོད་24གི་སྔ་ནས་ཡ་ཧན་ཆད་ལ་བཀག་ཆོག་གི་ནི་མ་རེད། ཁྱོད་ཡིན་ན་མིན་ན་ཁྱོད་བཀག་ཉར་ཁང་ཡིན་ན་ཁྱོད་看守所ན། བཀག་ཉར་ཁང་ཟེར་གོ། བཀག་ཉར་ཁང་ཟེར་དེ་ག་ཚི་ཟེར་གོ་ནི་རེད། དེ་མོ་ལོགས་པ་ཟིག་ན་དེ་མོ་ཟིག་ལས་ཡོད་ནི། དེ་སྤྱི་བདེ་གི་མངའ་འོག་ཁོ་ན་ར་ཡིན་ནི་མ་རེད། དེ་ཡི་གེ་གི་ལྟ་རྟོག་ཡེད་རུང་ནི། དེ་ནང་སོང་ན་ཁྱོད་ཐོབ་ཐང་དེ་འོ་གི་དཔེ་འཇོག་རྒྱུ་ན་ཁྱོད་སྤྱི་བདེ་ལས་ཁུངས་ནས་བཀག་བསྡད་བཏང་ན། དེ་སྤྱི་བདེ་ལས་ཁུངས་ཁྱོད་གང་བྱེད་བྱེད་རེད། ཁྱོད་ལྕག་རེ་རྡུང་ངེ་བསྡད་ན་ར་ཁི་ཆོ་མྱི་གཞན་པ་གི་མི་རིག་ག་མི་ཤེས་ག་བཀག་ཉར་ཁང་གི་ནང་ཁྱོད་སྤྱི་བདེ་ལས་ཁང་གི་བཀག་ཉར་ཁང་ནང་སྤོར་བཏང་རྒྱུ་ན། ད་སྤྱི་བདེ་ལས་ཁང་ཁྱོད་ལྕག་རེ་རྡུང་ན། དེ་ན་དེ་སྤྱི་བདེ་ལས་ཁང་ཁོ་ན་མ་ཡིན་པ་དེ་ཞིབ་དཔྱོད་ལས་ཁུངས་ར་དེ་བཀག་ཉར་ཁང་ཁོ་རང་ལས་ཁུངས་ཟེར་ནི་རེད། ཁོ་སྤྱི་བདེ་ལས་ཁུངས་འབྲེལ་བ་ཡོད་ནི་མ་རེད། ཁོ་ཆོ་ཚང་མ་གི་ཁྱོད་ལྕག་གོ་ནོ་ར་རྡུང་གོ་ནོ་དེ་རིག་ནི་རེད། ཁྱོད་ཅིག་ཚིག་ཟེར་གོ་ནི་རེད། ད་ཅིག་ལྟོས་ས་ལྟོས་འཇོག་གི་ཁྱོད་རང་གི་ཅིག་ལུས་པོ་གི་བདེ་ཐང་དེ། བཀག་ཉར་ཁང་ནས་ཙི་གེ་ཙི་བ་གི་བདེ་འཇགས་ཡོད་ཀྱི་རེད་བསམ་གི། དེ་གི་བ་གི་དེའི་ཕྱོགས་བ་གི་དེ་གི་ཞལ་འདོན་གི་ནང་དེ་འདྲ་འདུག་དེ་ཡིན། རེད་རེད། ད་སོ་ད་ཞལ་འདོན་གི་སྐོར་བྱས་དང་། དེ་ནས་ཡང་ད་ད་ལྟ་ཅིག་ད་བོད་མི་མང་པོ་ཅིག་གི་སེམས་ཁྲལ་བྱེད་གི་ཡོད་པ་དེ། ད་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་དེ་ཉམས་དམས་སུ་འགྲོ་གི་ཡོད་པ་དེ་རེད། ད་བོད་ཀྱི་སྐད་དེ་ད་མུ་མཐུད་དུ་རྒྱུན་འཛིན་བྱ་ཡ་དང་དར་སྤེལ་གཏོང་བའི་ཐད་ནས། ད་བོད་ཀྱི་ནང་གི་ཡང་ཅིག་སྲིད་ཇུས་འདྲ་མི་འདྲ་དང་ཁྲིམས་འདྲ་མི་འདྲ་མང་པོ་ཞིག་བྱུང་བ་ཙང་། དང་པོ་དེ་ལོ་རབས་80པའི་ནང་ང་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དང་རྔ་པ་ངག་དབང་འཇིགས་མེད་ལགས་གཉིས་ཀྱིས་མཉམ་དུ་ཅིག་ད་ཁྲིམས་ཟེར་དགོས་ན་སྒྲིག་སྲོལ་ཟེར་དགོས་ན་དེ་མོ་དེ་འདྲ་ཅིག་གསར་བ་ཅིག་གསལ་བསྒྲགས་བྱས་སོང་ང་། དེ་ནས་ད་ད་རག་བར་དུ་འགྱུར་བ་ག་ཚོད་ཐེབས་ཡོད་ན། ད་ད་ལྟ་གནས་སྟངས་ག་འདྲ་ཅིག་ཡིན་ན། རེད། ད་རྒྱ་ནག་གི་82གི་ལོ་བྱུང་ན་རྒྱ་ནག་རྩ་ཁྲིམས་བཞི་ཡོད་ནི་རེད། ད་ཁི་ཆོས་ཁྲིམས་དེ་54གི་ལོ་རྩ་ཁྲིམས་སྤེལ་ནི་རེད། དེ་ནས་75 78གི་ལོ་བཟོ་བཅོས་བརྒྱབ་རེད། 75 78གི་བཟོ་བཅོས་བརྒྱབ་རེད། 75གི་རྩ་ཁྲིམས་གི་ནང་ནས་འུ་ཆོ་གྲངས་ཉུང་མི་རིགས་ག་གི་སྐད་ཡིག་བེད་སྤྱོད་གི་ཐོབ་ཐང་ཡོད་ཟེར་བཏང་ནི་རེད། ཡིན་ན་ཡང་དར་རྒྱས་བེད་སྤྱོད་གི་ཐོབ་ཐང་མ་གཏོགས་ཅིག་དར་རྒྱས་གི་ཐོབ་ཐང་ནང་རྩ་ཁྲིམས་གི་ནང་བླངས་བཏང་ནི་རེད། དེ་82གི་ད་མི་བཞི་ཤོག་ཁག་ར་དང་མི་དེ་གི་འཇིགས་ཟོག་གི་ཟིག་དེ་ནས་བཅོས་སྒྱུར་སྒོ་འབྱེད་ཡེད་དེ་དང་82གི་ལོ་རྩ་ཁྲིམས་གསར་བ་སྤེལ་ཏེ། ད་ཡང་ཅིག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་བེད་སྤྱོད་མི་ཚད་གི་དར་སྤེལ་ཡེད་རྒྱུ་ཐོབ་ཐང་ར་ཡོད། དབང་ཆ་ར་ཡོད་ཟེར་ད་རྩ་ཁྲིམས་གི་ནང་ཡང་བསྐྱར་དེ་གི་བཞག་བཏང་ནི། ཡང་བསྐྱར་བཞག་བཏང་ནི་རྒྱུ་མཚན་གི་དེ་ཐད་ནས་ད་བཏང་ཡོད། ད་86ད་ཡིན་གོ། 86གི་ནང་ནས་ཡིན་ན་84 ན་གཅིག་གི་ལོ་ཡིན། ད་དེ་གྲངས་ཉུང་མི་རིགས་ས་གནས། གྲངས་ཉུང་མི་རིགས་ཀྱི་དེ་ས་གནས་རང་སྐྱོང་གི་ཁྲིམས་དེ་སྤེལ་ནི། ཁྲིམས་དེ་སྤེལ་རེད། ད་བ་གི་གྲངས་ཉུང་མི་རིགས་ཀྱི་བ་གི་སོ་སོ་གི་རང་སྐྱོང་ས་ཁུལ་ནས་ཁྱེད་རང་གི་སྐད་ཡིག་དེ་དང་སློབ་གསོ་གི་ལས་དོན་དེ་ དར་རྒྱས་ཆི་གི་བཏང་དགོས་ན་འཛིན་སྐྱོང་སྤེལ་གསུམ་ཆི་གི་ཡེད་དགོས་ན་དེའི་སྐོར་ར་ཅིག་གཏན་འཁེལ་གང་ལ་གང་འཚམ་ཡེད་དོ་ནི། གཏན་འཁེལ་དུ་ཕྲ་ཞིང་ཞིབ་པ་གཏོང་བའི་ཆེད་དུ་ད་1987་ད་ཡིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་ང་ཕོ་ངག་དབང་ད་བོད་གི་ཅིག་ད་ཅིག་མཁས་པ་དེ་ད་ཅིག་རྒྱང་གཟིགས་ཅན་དེ་དག་གི་ད་འོ་ད་བོད་ལ་ར་འདི་མོ་ཁྲིམས་འཛུགས་དགོས་གི་ཟེར། དེ་གི་འུ་ཆོ་སྐད་ཡིག་གི་ད་ཆི་ཟེར་གོ་ནི་རེད། སྐད་ཡིག་བྱ་གཞག་གི་ཁྲིམས་ཟེར་དེ་མོ་ཟིག་ད་ཅིག་སྤེལ་ནི་རེད། ཁྲིམས་དེ་ཡིན་ན་འུ་ཆོ་བོད་མཁན་ནས་མཚོན་གྱི་ན་དེ་ད་ཅིག་ཁྲིམས་སྐད་ཡིག་གི་ཐོག་བོད་ཡིག་གི་ཁྲིམས་བཟོ་གི་སྟེང་ནས་དེ་ཁྲིམས་ལུགས་ཆེས་མཐོ་ཤོས་རེད། ད་ཡིན་ན་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཤེགས་ཤུལ་ནས་ད་དེ་ད་ཆི་ཟེར་གོ་ནི་རེད། ད་ཅང་རྒྱ་ནག་གི་ཡང་ཅིག་རྒྱལ་ཁབ་གི་སྤྱི་སྤྱོད་སྐད་ཡིག་གི་ཁྲིམས་ཟེར་དེ་མོ་ཟིག་བ་གི་2000་ཐམ་པ་ལོ་དེའི་བར་དུ་ཟིག་ག་དེ་ག་ཡེ་བཏང་ནི་རེད། ད་གཏན་འཁེལ་བཏང་ནི། ད་གང་ལྟར་ཀྱང་ཁྲིམས་དེ་སྔ་གཞུག་ཁྲིམས་དེའི་སྔ་གཞུག་དེའི་སྐབས་ནས་ད་འུ་ཆོ་གང་གི་ལྷ་ས་གི་བོད་རང་སྐྱོང་ལྗོངས་གི་སྐད་ཡིག་གི་ཁྲིམས་དེ་བཟོ་བཅོས་བརྒྱབ་བཏང་ལ། བཟོ་བཅོས་རྒྱག་གོ་རེད། བཟོ་བཅོས་རྒྱག་གོ་རེད། ད་བོད་གི་བཟོ་བཅོས་ཞིག་གི་ད་ཅིག་མི་ལེགས་པ་བརྒྱབ། བོད་གི་མི་ལེགས་པ་བརྒྱབ་ནོ་དེ་ད་བློ་མཐུན་བཀྲ་ཤིས་ཚེ་རིང་ཁོ་གི་བོད་གི་ས་ར་ག་ར་ཟེར་ད་ཅིག་བཟོ་བཅོས་དེ་གི་བཟོ་བཅོས་བརྒྱབ་ན་མི་འགྲིག་གི་ཟེར་བོད་གི་ཡར་དབུས་གཞུང་ང་ཡི་གེ་བྲིས་དེ་གི་སྙན་ཞུ་འབུལ་ནི་རེད། དེ་ནས་དབུས་གཞུང་གི་ར་ཁིར་གི་སྙན་ཞུ་དེ་བོད་གི་ཆེད་མཁས་ར་ཆེད་མཁས་དེ་ཚོ་ཁྱེད་ཆོས་ཅིག་བལྟས་ར་ཁིར་གི་བཀྲ་ཤིས་ཚེ་རིང་གི་འདི་སྙན་ཞུ་དེ་ཅིག་ཁྲིམས་མཐུན་རྒྱུ་མཚན་ཟིག་ཨེ་ཡོད་གི་ཟེར་ཅིག་བལྟས་ཟེར། དེ་ནས་པེ་ཅིན་ནས་འདི་གི་ཉི་མ་མཁས་པ་དེ་ཚོ་ཉི་མ་གཉིས་ཚོགས་འདུ་ཚོགས་ར་བཏང་ཨེ། འོ་བཀྲ་ཤིས་ཐ་མ་ད་བཀྲ་ཤིས་ཚེ་རིང་ཟེར་ནོ་དེ་བདེན་པ་རེད། ཁྲིམས་རྙིང་བ་འདི་ཧྲ་གི། ཁྲིམས་གསར་བ་དེའི་བོད་གི་ཁྲིམས་རྙིང་བ་གི་ནང་གི་དོན་ཚན་གལ་ཆེན་པོ་མང་ཟིག་ད་བོད་གི་ཕྱིར་ར་བླངས་བཏང་ཡོད་གི་ཟེར། དེ་གི་ཡར་ཆི་ཟེར་གོ་ནི་རེད། དེ་གི་ཅིག་གྲོས་ཆོད་འདྲ་མོ་དེ་བྱུང་ནི་རེད། དེ་གྲོས་ཆོད་དེ་བྱུང་བས་དབུས་གཞུང་ང་འབུལ་བཏང་ནི་རེད། དེ་ཟ་ནས་ད་ཆི་ཟིག་གི་སྐད་ཆ་བྱུང་ན་ཅང་མ་གོ་ཐལ། གང་ལྟར་ཀྱང་དེ་འུ་ཆོ་ཁྲིམས་བྱུང་རྒྱུ་ན་འུ་ཆོ་འདི་གང་གི་སྐད་ཡིག་དང་སོ་སོ་ས་གནས་གི་ཅིག་སློབ་གསོ་གི་ཐོབ་ཐང་འདི་ཅིག་རྒྱལ་ཁབ་གཞུང་གི་ཁྱེར་ཡོང་ས་ར་ག་ར་ཟིག་ལས་དེ་དང་ཁྱོད་ཡོང་བྱིན་སྟེར་དགོས་ནོ་འདི་མོ་ཟིག་མ་རེད། དེ་ཁྱོད་རང་རང་གི་ས་གནས་དང་མཐུན་པ་ཡི་ཁྱོད་རང་གི་ཁྲིམས་དེ་བཟོ་དགོས་རེད། ཅིག་དཔེ་འཇོག་རྒྱུ་ན་ཅིག་རེབ་གོང་གི་ཁྲིམས་བཟོ་བ་ཞིག་ལྟ། རེབ་གོང་གི་ནས་ར་ཕལ་ཆེར་ད་80་གྲངས་ཞིག་ར་90་གྲངས་སྔན་དེའི་བར་དུ་ཟིག་ནས་ཁོ་རང་ཚོས་རེབ་གོང་གི་རང་སྐྱོང་སྲོལ་ཡིག་དང་རེབ་གོང་གི་བོད་སྐད་ཡིག་གི་བྱ་གཞག་གི་ཁྲིམས་ལུགས་འདི་གཉིས་ཀ་སྤེལ་ཡོད་ནི། ཚང་མ་གི་འདི་ཁྲིམས་ཡིན་ནི་ཤེས་གི་ཡོད་ནི་མ་རེད། གཙོ་བོ་ཡིན་ན་འདི་ཁྲིམས་ཡིན་ནི་རེད། འདི་ཆི་ཟིག་འདི་ས་གནས་གི་གྲོས་ཚོགས་དེ་མི་མང་འཐུས་མི་ཚོགས་ཆེན་གྱི་ལས་ད་བཏང་ཟེར་ནོ་ཁྲིམས་ཡིན་ནི་རེད། འདི་ཁྲིམས་ཡིན་ནོ་མ་ཤེས་ན་ད་ག་ཅི་ག་ནས་ཨོ་ད་འདི་མི་མང་འཐུས་མི་ཚོགས་ཆེན་གི་ལས་ཀ་ཟིག་ལས་གྲོས་ཆོད་ཟིག་བྱུང་དང་ད་དེ་ནས་གྲོས་ཆོད་བྱུང་ནོ་དེ་དེ་གི་བཞག་ད་དང་མ་བསྐུལ་བ་བཞག་དང་ན་རྒྱལ་ཁབ་གི་སྲིད་ཇུས་ར་དེ་མོ་དེ་ཡོང་ཁྱོད་ཁྲིམས་མ་ཐོན་མཚམས་ཡིན་ན་ཁྱོད་ཐོན་མཚམས་ཡིན་དང་ཁྱོད་ཁ་གཏད་གཅོག་གོ་རེད། ཁྱོད་ཆི་ཁ་གཏད་གཅོག་རྒྱུ། དེ་2010་ཐམ་པ་ལོ་ཆུ་དེ་རེབ་གོང་དང་ས་བཅད་ནས་སྐད་ཡིག་གི་དོན་དག་བྱུང་འདྲེ་ར། ལས་བྱེད་པ་རྒན་པ་དེ་ཆེ་ར། ཨོ་ཅི་མཚོ་སྔོན་ཞིང་ཆེན་སློབ་གསོ་ཐིང་གི་ལས་སྟངས་འགྲིག་གི་མེད་ནོ་ཆི་ཟིག་དང་འགྲིག་མེད་གི་ཟེར་ན་ཁོ་ས་གནས་གི་ཁྲིམས་བཟོ་བ་འགལ་འདུག་གི་ཟེར་གོ་ནོ། དེ་དོན་དག་དེ་གནད་ལ་ཕབ་གནད་ལ་འཁེལ་རོ་ནི། དེ་2004་གི་ལོ་རྒྱལ་ཁབ་ཁྲིམས་ལྟར་སྐྱོང་བ་ཟེར་གོ་ནོ་འདི་གི་སྲིད་ཇུས་དེ་དར་བ་ནས་བཟུང་ད་ཆི་ཟེར་གོ་ནི་རེད། གང་གི་ཧྲི་པ་ད་ཟེར་ན་རེད། ཚོགས་ཆེན་ཐེངས་ 18་པ། ཧྲི་པ་ད་གི་སི་ཁྲོན་ཆོན་ཧུའེ་ཟེར་ག་སྐབས་18་པའི་ཀྲུང་དབྱང་ཚང་འཛོམས་བཞི་གི་ནང་ནས་གང་གི་ཞི་ཅིན་ཕིང་གི་དེ་ཟེར་བཞག་སང་ཕྱིན་ཆད་བ་གི་སྲིད་གཞུང་གི་ཡིག་ཆ་གི་ས་གནས་གི་ཁྲིམས་ལུགས་དང་རྒྱལ་ཁབ་གི་ཁྲིམས་ལུགས་གནོད་པ་ཡོད་ནོ། མིན་ན་ཅིག་ཐེ་གཏོགས་ཡེད་སྟངས་འདྲ་མོ་དེ་མོ་གི་དོན་ཚན་ཡོད་ན་དེ་མོ་དོན་ཚན་སྲིད་གཞུང་གི་རང་ངོས་ནས་བ་གི་བཟོ་བཅོས་རྒྱག་རྒྱུ་དེ་ཟེར་གོ་ནོ། དེ་ན་ཨ་ཆེ་བ་གི་སོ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 ་གི་ཡུལ་ཁྲིམས་དེ་དེ་ནས་ད་དང་སྲིད་གཞུང་གོང་འོག་གི་ཆུ་ཡུལ་ཁྲིམས་མ་གནོད་པ་བྱེད་གི་ཡོད་ག་མེད་གི་དེ་དང་པོ་དེ་ཤེས་དགོས་གི། དེ་ནས་སོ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 ་གི་ཡུལ་ཁྲིམས་གི་སློབ་གསོ་གི་སྐོར་དང་སྐད་ཡིག་གི་སྐོར་ར་ཐོབ་ཐང་གཏན་འཁེལ་ཕྲ་ཞིང་ཞིབ་པ་ཞིག་ཡེད་ཨེ་ཡོད་གི། ད་ཚང་མ་བ་གི་ཞིག་གི་སོ་སོ་ག་ད་རེབ་གོང་ན་འདྲ་ཆབ་ཆ་ན་འདྲ་འདི་ན་བ་གི་བོད་གི་མཁས་པ་མང་ནི་རེད། གཅིག་གི་གཅིག་ད་འུ་ཆོ་ཡུལ་ཁྲིམས་གི་ཆི་མི་བྱེད་གོ་གི་ཟེར་དེ་ཡུལ་ཁྲིམས་ད་ཁ་ཤས་ད་དང་ཅིག་ལྟ་དགོས་གི། རེད། ད་ཁྱེད་གོང་ནས་བཤད་གོ་དུས་བོད་རང་སྐྱོང་ལྗོངས་གི་ནང་གི་ད་བོད་ཀྱི་སྐད་ཡིག་གི་ད་ཡུལ་ཁྲིམས་ད་སྲོལ་ཁྲིམས་ད་ད་ཅིག་མུ་མཐུད་ད་ཅིག་ཡག་པོ་བྱས་ནས་གནས་ཡ་ལ་བཀྲ་ཤིས་ཚེ་རིང་ལགས་ཀྱིས་བྱས་རྗེས་ཆེན་པོ་བཞག་འདུག་བ། རེད་རེད་རེད། བཀྲ་ཤིས་ཚེ་རིང་ལགས་ངོ་སྤྲོད་ཅིག་གནང་ན། བཀྲ་ཤིས་ཚེ་རིང་ངོ་སྤྲོད་ཙང་ད་ང་ས་ཆ་དགའ་ཟིག་མེད། བཀྲ་ཤིས་ཚེ་རིང་ངས་གཙོ་བོ་ཁིར་གི་ཆི་ཟིག་ཟེར་གོ་ནི་རེད། ད་ཡིད་ངས་ཁིར་གི་ད་ཁིར་གི་ཚིག་མཛོད་བསྒྲིགས་ནོ་ར་རྒྱ་གར་ར་སོང་ནོ་ཕྱིར་ར་ཡུལ་བ་ཡོང་བའི་བ་གི་ཅིག་ ད་ཅིག་ཆི་ཟེར་གོ་ནི་རེད། Non-profit NGO འཛུགས་གོ་ནོ་ར་ད་མོ་ད་ངས་གོ་ལོ་ཐོས་ལོ་ཙམ་ཙམ་མ་ན་ངས་ཁིར་གི་ཟ་ར་ག་རེ་ཞིབ་འཇུག་ཡེད་དུ་མེད། གཙོ་བོ་ངས་ཁིར་གི་ཞིབ་འཇུག་ཡེད་ནོ་ཁིར་གི་བོད་གཞུང་ང་ཡི་གེ་ཟིག་བྲིས་ཟིག་མོ། བོད་གཞུང་ང་ཡི་གེ་ཟིག་བྲིས། ད་གང་གི་བོད་རང་སྐྱོང་ལྗོངས་གི་གྲོས་ཚོགས་གི་གྲོས་ཚོགས་ཟེར་ན་མ་ད་མི་དམངས་འཐུས་མི་ཚོགས་ཆེན་གི་པཎ་ཆེན་རིན་པོ་ཆེ་སྐུ་བཞུགས་དུས་གང་གི་བཟོས་ནོ་ཁྲིམས་འདི་ཁི་ཆོས་འདི་གི་བཟོ་བཅོས་རྒྱབ་བཏང་ད། འདི་གི་བཟོ་བཅོས་རྒྱབ་བཏང་ན་རྒྱལ་ཁབ་གི་ཁྲིམས་འདི་གི་འགལ་འདུག་གི་ཟེར་ཡི་གེ་ཟིག་ག་དེ་མོ་ཐུང་ཐུང་ཟིག་བྲིས་ཡོད་གི། ཐུང་ཐུང་ཟིག་བྲིས་ཡོད་ནོ་དེ་ཡི་གེ་དེ་དང་ཡི་གེ་དེ་ད་བོད་གི་ཆེད་མཁས་ཟིག་ཞིབ་འཇུག་ཡེད་ད་བཏང་། ཞིབ་འཇུག་ཡེད་ནོ་རིམ་པ་དེ་དང་ད་ཅིག་ཞིབ་འཇུག་ཡེད་དང་ཚོ་གྲོས་ཆོད་ཟིག་བྱུང་ནོ། གྲོས་ཆོད་དེ་གི་སྟེང་དེ་གཉིས་གི་སྟེང་ངས་ཁིར་གི་ཞིབ་འཇུག་ཡེད་གོ་ནོ་མ། ཞིབ་འཇུག་དེ་ཟེར་གོ་ནོ་མ་གཏོགས་ངས་ཁིར་གི་མྱི་ཚེ་གི་བྱུང་བ་དེ་ངས་ག་ས་ར་ག་ར་ང་བཤད་ཀྱི་ཅང་མེད། ལགས་སོ། ད་བོད་ཀྱི་སྐད་ཡིག་སྐོར་ནས་བཤད་ན་ད་ཉེ་ཆར་བྱུང་ནོ་དོན་དག་ཅིག་ལ་ད་མཚོ་སྔོན་ཞིང་ཆེན་གྱི་ཡུལ་ཤུལ་ཁུལ་གྱི་ནང་གི་དེ་ད་བོད་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་ལེན་པ་ད་བཀྲ་ཤིས་དབང་ཕྱུག་ལགས་རེད། བཀྲ་ཤིས་དབང་ཕྱུག་ལགས་ལ། རེད། བཀྲ་ཤིས། ད་ཅིག་རྒྱལ་ཁབ་ཁ་བྲལ་དུ་གཏོང་བའི་ནག་ཉེས་བཙུགས་ནས་བཙོན་འཇུག་བྱས་སོང་ང་། རེད། དེའི་སྐོར་དུ་ནས་ཡང་ཅིག་ད་ཁོ་རང་གི་བྱུང་བ་དང་དེ་ནས་ཡང་རྒྱ་ནག་གི་ཁྲིམས་ཀྱི་སྒང་ནས་ཁོའི་ཉེས་པ་འདི་འདྲ་ཅིག་ཕོག་གོ་ནོ་ད་བསྟན་བཤད་གང་ང་ཅིག་ཡོད་ན། རེད་རེད་རེད། བཀྲ་ཤིས་དབང་ཕྱུག་ག་བྱུང་ན་རྒྱལ་ཁབ་ཁ་བྲལ་གི་ཉེས་པ་ཟེར་ན་མ་འདྲ། རྒྱལ་ཁབ་ཁ་བྲལ་ལ་སྐུལ་སློང་བྱས་པའི་ནག་ཉེས་ཟེར་གོ་ནོ་སྐུལ་སློང་གི་ནང་བཞག་ཡོད་ཀ། བྱུང་བ་བཀྲ་ཤིས་དབང་ཕྱུག་ན་ཨ་ཆོ་གང་གི་ཡུལ་ཤུལ་གི་བོད་པ་ཟིག་རེད། ད་དེ་གའི་ཁིར་གི་ཞིག་གི་བོད་གི་རིག་གནས་ར་བོད་གི་ཅིག་ལྷག་ཏུ་ད་བོད་གི་སྐད་ཡིག་གི་བེད་སྤྱོད་དང་བོད་གི་བོད་ཡིག་གི་འདི་བོད་གི་ལས་དབང་དེ་ཞིག་གི་ཅིག་བསམ་ཁུར་ཡེད་ནས་ཞིག་གི་བོད་གི་ཅིག་ཆི་ཟེར་གོ་ནི་ད་ཅིག་མ་ལས་ན་མི་ཉན་གི་ཟེར་གོ་ནོ་ཞིག་གི་བསམ་ཁུར་ཡེད་ནོ་འདི་མོ་བོད་གི་སྐྱེས་བུ་དམ་པ་ཟིག་རེད་ཟེར་གོ་ནོ། ད་ཁིར་གི་ན་རྒྱ་ནག་གི་འདི་མོ་ནག་ཉེས་ཟིག་འཛུགས་གོ་ནོ་རྒྱུ་མཚན་ན་གཙོ་བོ་དེ་ཁིར་གི་ཆི་ཟིག་ག་ཐུག་འདུག་གི་ཟེར་ན། བྱུང་ན་ཁིར་གི་ཡུལ་ཤུལ་ན་ཡོད་རེད། མཚོ་སྔོན་ན་ཡོད་རེད། ཁིར་གི་ཡ་མ་ར་བཤད་རེད། ད་བོད་གི་ངས་ཅིག་འཛིན་སྐྱོང་གི་རིམ་པ་ཡིན་ན་ཁྲིམས་འཛིན་གི་རིམ་པ་གི་ནང་ནས་ངས་བོད་གི་ཡུལ་ཤུལ་ནས་བོད་གི་བོད་ཡིག་གི་སློབ་གྲྭ་ཟིག་མི་གཉེར་ནོ་ར། ངས་བོད་ཡིག་ཟིག་སྦྱང་འདོད་ན་ང་བོད་ཡིག་སྦྱང་གི་འཇུག་ས་མེད་ནོ། འདི་མོ་ཟིག་གི་ཚ་ལ་འདོད་ནོ་གནས་ཚུལ་འདི་བོད་གི་ངས་ཁྲིམས་གི་སྒོ་ནས་ད་བཏང་ངས་ཁྲིམས་མ་ཐུབ་ནས་ད་བཏང་ངས་ཅིག་ཐག་ཆོད་གི་ཡིན་ཟེར། ཁྱེད་དེ་གི་ཐབས་ཤེས་བཙལ། ཐབས་ཤེས་བཙལ་ཡི་ཁོ་འདི། ཟི་ལིང་ཅན་གོ་ད་དེ་ཡུལ་ཤུལ་ཅན་གོ་དེར་དེ་གི་ད་ཅིག་འབྲེལ་ཡོད་གི་ལས་ཁུངས་ནང་སོང་བས། ཆི་ཟེར་གོ་ནི་རེད། ད་ཅིག་ཁིར་གི་སྙན་སེང་འདྲ་མོ་ཞུས་དེ་ཟེར་ར། ཡིན་ན་འབྲེལ་ཡོད་ལས་ཁུངས་ཁིར་བོད་གི་དོ་སྣང་མ་བྱས་ཟེར། དེ་ནས་ཁིར་གི་པེ་ཅིན་ན་སོང་། པེ་ཅིན་ན་སོང་བས་ད་བོད་གི་པེ་ཅིན་མི་མང་ད་རྒྱལ་ཁབ་གི་ཆེས་མཐོའི་མི་དམངས་ཁྲིམས་ཁང་ར། དེ་ནས་ཅིག་ད་ཅིག་དབུས་གཞུང་གི་དེ་བརྙན་འཕྲིན་ལས་ཁང་ར་དེ་ནང་སོང་བས་ཁོ་བོད་གི་འདི་མོ་གོ་སྐབས་ཟིག་བྱིན་ཏེ། བོད་ནང་ནས་ཡིན་ན་བོད་ཡིག་ཁྲིམས་གི་ལ་ཀ་ནས་བོད་གི་གསལ་ལྷང་ལྷང་གི་སྒོ་ནས་བོད་གི་བོད་ལ་འདི་བོད་ཡིག་གི་བཀོལ་སྤྱོད་གི་ཐོབ་ཐང་དང་དར་རྒྱས་གི་ཐོབ་ཐང་ཡོད། ཡིན་ན་ཡང་ཁོ་རང་སྟེང་ནས་ད་མཚོན་རྒྱུ་ན་ཡུལ་ཤུལ་ནས་བོད་ཡིག་ཅིག་སྦྱང་ས་ན་སྦྱང་ས་ཟིག་ར་མི་རྙེད་གི། དེ་བོད་གི་ཁོ་ཐོབ་ཐང་ང་གནོད་བཏང་ཟིག་ཁོ་དེ་གི་ཡ་ར་སྙན་ཞུ་རྒྱག་གི་སོང་། སྙན་ཞུ་རྒྱག་གི་སོང་ཡིན་དེ་རྒྱལ་ཁབ་ནས་ར་ཁོ་བོད་གི་སྐད་ཆ་བཤད་རྒྱུ་གི་དེ་མོ་ཅིག་གོ་སྐབས་ཟིག་ར་བོད་གི་མ་བྱིན་ཟིག་དེ་གི་མ་བྱིན་ན་ད་བཏང་ཡིན་ཁོར་གི་འུ་ཐུག་ད་བཏང་ཡིན་ད་ཅིག་ཨ་རི་དུས་བབ་འདི་ག་ཨ་རི་གི་ཆི་ཟེར་གོ་ནི་རེད། ནིའུ་ཡོག་ཊའིམ་སི་ནི་རེད། ད་ནིའུ་ཡོག་ཨ་རི་ནང་གི་སྐད་གྲགས་ཆེ་ཤོས་གི་ད་གསར་ཤོག་ཚགས་པར་རེད་ལ། ཨོ་རེད། ད་ ནིའུ་ཡོག་གི་དུས་བབ་སོང་དེ་ལ། ནིའུ་ཡོག་རེད་རེད་རེད། ད་ཁིར་གི་ཁྱེད་གསུངས་པ་ནང་བཞིན་དེ་ད་དེ་ནང་སོང་བས་ད་བོད་གི་ཁིར་གི་ཆི་ཟེར་གོ་ནི་རེད། ད་བོད་གི་གནས་ཚུལ་དེ། ཀྲུང་གོ་ཀྲང་ཅང་ཟེར་བཤད་ནོ་དེ་རེད། ཀྲུང་གོ་ཀྲང་ཅང་ཟེར་བཤད་ནོ་དེ་གི་ད་ལྟ་ཧ་ར་སོང་བས་ད་ཡི་གེ་ལ་ཁྱབ་བསྒྲགས་ཡེད་བཏང་བས་ད་རྒྱ་གཞུང་ཡིན་ན་ད་ཆི་ཤེས་ནོ་དེ་རེད། ད་ཁིར་གི་ཧ་ར་སོང་ཁིར་གི་བཟུང་བཏང་ཟིག་བྱུང་ཡིན་ན་མ་རྒྱལ་ཁབ་ཁ་བྲལ་ལ་སྐུལ་སློང་བྱས་ནག་ཉེས་ཟེར་གོ་ནོ། བྱུང་ན་རྒྱལ་ཁབ་ཁ་བྲལ་ལ་སྐུལ་སློང་བྱས་ནག་ཉེས་ཡིན་ན་རྒྱ་ནག་གི་ཉེས་ཁྲིམས་ཀྱི་དོན་ཚན་103གི་ཚན་པ་གཉིས་པ་ད་ཡིན། ཚན་པ་གཉིས་པ་གི་ནང་ནས་ཆི་མོ་ཟིག་ཡིན་གོ་ནོ། ཁྱོད་བསམ་སྦྱོར་དེ་ཡོད་གོ་ནོ། བསམ་སྦྱོར་གི་ཉེས་པ་ཟིག་ཡིན་གོ་ནོ། ཁྱོད་ཀུན་སློང་གི་ནང་ན་ངས་བོད་ཟེར་གོ་ནོ་འདི། ཡུལ་ཤུལ་ཟེར་གོ་ནོ་འདི། བོད་ཟེར་གོ་ནོ་འདི་རྒྱལ་ཁབ་གི་མངའ་ཁོངས་ནང་ནས་བོད་གི་རྦད་དེ་ཁ་བྲལ་གི་ཟིག་གི་རྒྱལ་ཁབ་ཟིག་འཛུགས་རྒྱུ་ཡིན་ཟེར་གོ་ནོ་ཀུན་སློང་དེ་ཡོད་གོ་ནོ། གཉིས་པ་དེ་གི་ཀུན་སློང་དེ་བསྟུན་ནས་ད་དང་ཁྱོད་སྦྱོར་བ་ལས་ཟིག་ཡོད་གོ་ནོ། སྦྱོར་བ་ལས་གི་སྟེང་ནས་རང་ཁྱེད་ཚོས་བསམ་པ་ཙམ་ཙམ་མ་ཡིན་པ་ཁྱོད་ཡ་ར་ཚོས་ཕབ་ལིག་ཟེར་གོ་ནོ་ར། ད་ཚོས་མི་མང་ཚོགས་ས་ནས་ཁྲོམ་ས་ནས་ཁྱོད་ཡ་ར་སོང་ལངས་ཡི་ད་དང་སྐད་ཆ་བཤད་བཞིན་འདྲ་མོ་དཔེ་སྟབས་ཀྱང་ཡོད་ཤི་ལེ་བོ། ངས་བོད་ཡིན་ན་འདྲ། ངས་ཡུལ་ཤུལ་ཡིན་ན་འདྲ། ངས་འདི་རྒྱལ་ཁབ་ནས་ཁ་བྲལ་གི་འཇུག་རྒྱུ་ཡིན་ཟེར་ས་ར་ག་ར་བཤད་གོ་ནི། ད་ཡི་གེ་དེ་གི་ལས་དང་དེ་ནི་ཐག་གི་རྒྱལ་ཁབ་ཁ་བྲལ་ལ་རྒྱལ་ཁབ་གི་ཚིག་ཚིག་ཟེར་གོ་ནི་ར། བདེ་འཇགས་གང་ལ་གང་འཚམ་གི་གནོད་པ་བྱས་ཡོད་ཡ། དེ་འདྲ་ཟིག་ག་ནག་ཉེས་ཟིག་བསགས་དགོས། ནག་ཉེས་དེ་བསགས་དགོས་ན་ནི་མོ་ཟིག་ཆ་རྐྱེན་ཚང་དགོས་ནི། ན་བཀྲ་ཤིས་དབང་ཕྱུག་ག་དེའི་ཆ་རྐྱེན་གཅིག་རང་ཚང་བ་ནི་མ་རེད། རེད། དེ་གི་བོད་གི་ངས་འདང་བརྒྱབ་ན་རྒྱལ་ཁབ་གི་འདི་ག་བཟུང་བཏང་ན་བོད་གི་ཞིག་གི་རྒྱལ་ཁབ་གི་ནོར་འཁྲུལ་རེད། རྒྱལ་ཁབ་ཁྲིམས་ལྟར་འཛིན་སྐྱོང་བྱེད་གི་ཡིན་ཟེར་གོ་ནོ་ དེ་དང་རྦད་དེ་འགལ་ཡོད་གི་བསམ་གི། རེད་རེད། ད་ཁྱེད་གོང་ནས་ངོ་སྤྲོད་བྱས་ཏེ་རྒྱ་ནག་གི་ཁྲིམས་དེ་ལ་དོ་སྣང་བྱ་དགོས་པ་དང་སློབ་སྦྱོང་བྱ་ཡ་དེ་གལ་ཆེན་པོ་ཡིན་པ་དེའི་སྐོར་ནས་བཤད་སོང་ང་། ད་རྒྱ་ནག་གི་ཁྲིམས་དེ་ང་རང་ཚོ་བོད་པ་ཅིག་སློབ་སྦྱོང་བྱ་བ་ར་ཚོ་ཡིན་གཅིག་མིན་གཅིག་ད་རྒྱ་ནག་གི་ཁྲིམས་ཀྱི་ནང་གི་ཡང་ཐ་སྙད་ཁག་ཅིག་ད་བོད་ཡིག་ག་ཚུར་ར་བསྒྱུར་དགོས་གི་མོ། ད་ད་ལྟ་ཡོད་ནོ་གི་བསྒྱུར་བཞག་ཡ་དང་ད་རུང་མུ་མཐུད་དུ་བསྒྱུར་བཞིན་པ་དེ་ཚོ་གི་ན་ཡང་ཅིག་བསྒྱུར་སྟངས་དང་ཡང་ཅིག་ཐ་སྙད་གསར་བ་ཡོང་དུས་ཅིག་གྲོས་བསྡུར་བྱ་སྟངས་གི་ཐད་ནས་ཁྱོད་བསམ་བློ་ག་རེ་ཞིག་རེད། ད་བོད་ལ་ཟེར་ན་ཁྲིམས་ཟེར་ན་བོད་ལ་བོད་གི་བཙན་པོ་གི་ད་ཅིག་ཁེ་36་ར་དེ་ནས་ཅིག་ཞལ་ལྕེ་ར་དེ་བོད་གི་ཅིག་དེ་ཟ་ནས་ཅིག་ལྷག་ཏུ་བོད་གི་རིན་སྤུངས་ར་དེ་གང་གི་ཕག་གྲུ་ར་དེ་ནས་དེའི་སྐབས་ནས་ཁྲིམས་གཞུང་དེ་བོད་གི་ཞིག་གི་གང་ལ་གང་འཚམ་ཟིག་བཟོས་ཡོད་ནི་རེད། དེ་གི་ནང་ནས་བོད་གི་ཐ་སྙད་ར་དེ་མོ་དེ་ར་ཞལ་ལྕེ་གི་གཞུང་དེ་གི་ནང་ནས་ཅིག་ཐ་སྙད་དེ་ཐ་སྙད་རྙིང་པ་བཀོལ་སྤྱོད་ཡེད་ཆོག་ན། ཅིག་བཀོལ་སྤྱོད་ཡེད་ན་ཆོག་གི། ཐ་སྙད་རྙིང་པ་བཀོལ་སྤྱོད་ཡེད་ས་མ་སོང་ན་ཅིག་ཐ་སྙད་གསར་བ་བཟོས་ན་ར་ཆོག་ད་དཔེ་འཇོག་རྒྱུ་ན་འཛིན་བཟུང་ལྟ་བུ་མཚོན་རྒྱུ་ན། ངའི་ཡི་གེ་གི་པདྨ་ཚེ་བརྟན་འཛིན་བཟུང་བྱས་བཏང་ཟིག་ཟེར་གོ་ཀ། བྱུང་ན་པདྨ་ཚེ་བརྟན་འཛིན་བཟུང་བྱས་ཟེར་ན་འགྲིག་ཡོད་ནི་མ་རེད་ཟེར་གོ། པདྨ་ཚེ་བརྟན་འཛིན་བཟུང་ཟེར་གོ། འཛིན་བཟུང་ཟེར་གོ་ནི་ཉེས་དོན་གཏུག་བཤེར་གི་ཁྲིམས་གི་ནང་འཇུག་གོ་གི། པདྨ་ཚེ་བརྟན་འདི་གི་དོན་དག་དེ་བཀག་ཉར་ཡིན། བཀག་ཉར་གི་ཡིན་ན་ར་བཀག་ཉར་ཡིན་ན་ཆི་གི་བཀག་ཉར་ཡིན་ཟེར་ན་འཛིན་སྐྱོང་གི་བཀག་ཉར། རྒྱ་སྐད་གི་བཤད་ན་སྲིད་འཛིན་གི་བཀག་ཉར་ཟེར་གོ་ནོ། དེ་行政拘留་ཟེར་ག་དེ་ཉེས་ཁྲིམས་གི་ནང་ཅིག་ཐོག་ཡོད་ནོ་དོན་དག་ཟིག་མ་རེད། མྱི་མང་པོ་གི་པདྨ་ཚེ་བརྟན་འཛིན་བཟུང་བྱས། འཛིན་བཟུང་ཟེར་གོ་དེ་ཆི་ཟེར་གོ་ནི་རེད། ད་ཅིག་འོ་དཔེ་འཇོག་རྒྱུ་ན་མྱི་ཟིག་གི་ནག་ཉེས་བསགས་བཏང་ན་མིན་ན་བསགས་བཞིན་པའི་སྐབས་སུ་ད་དེ་ཁོ་ག་མ་མཚམས་མ་བཞག་ན་འོ་ད། ཁིར་གི་ཉེན་ཁ་ཆེན་པོ་ཡོང་རྒྱུ་རེད་ཟེར་བཏང་སྟེ་སོང་བས། ད་གང་གི་སྤྱི་བདེ་སོང་བས་བཟུང་བས། མིན་ན་སྤྱི་བདེ་སོང་འཛིན་གོ་དྲི་ར་སོང་ཙང་འཛིན་བཟུང་གི་ཆོག་མཆན་སྤྱི་བདེ་ལས་ཁུངས་གི་འགན་འཛིན་ན་ཞུས། དེ་གི་སོང་ལེན་གི་འཇུག་གོ་འདི་དེ་མོ་ཟིག་དེ་གི་འཛིན་བཟུང་ཟེར་གོ་དེ་འཛིན་བཟུང་དེ་ཐ་སྙད་དེ་བརྡ་ཆད་དེ་དེ་གི་ཆེད་སྤྱོད་གི་ཐ་སྙད་ཟིག་རེད། དེ་གང་གང་ང་བེད་སྤྱོད་ཡེད་ན་མི་ཆོག་འདི་མོ་ཟིག་རེད། དེ་གི་ན་ཆེ་ཐ་སྙད་དེ་འཛིན་བཟུང་གི་ཐ་སྙད་ཕལ་ཆེར་ཐ་སྙད་རིམ་པ་རིམ་པ་རིམ་པ་དེ་གི་ཆེ། གཏན་འཁེལ་རྒྱུ་དེ་གལ་ཆེ་གི། དེ་ནས་གི་དེ་ནས་ཉེས་མེད་ཅོག་བཞག་ཟེར་ནི་ཟིག་ཡོད། ཉེས་མེད་ཅོག་བཞག་ཟེར་གོ་རེ་ཆི་ཟིག་ཟེར་གོ་ནི་རེད་ཟེར་ན་འདི་ཉེས་ཁྲིམས་གི་ནང་གི་བོད་གི་གཞུང་ལུགས་ཟིག་རེད། ཉེས་ཁྲིམས་གི་གཞུང་ཤིང་ད་ཉེས་ཁྲིམས་གི་ནང་གཞུང་ཤིང་ཟིག་ག་གཉིས་ཡོད། གཅིག་ཉེས་མེད་ཅོག་བཞག་ཟེར་ནི་ཟིག་ར། གཅིག་དེ་གང་གི་ཆི་ཟེར་གོ་ནི་རེད། གཅིག་ཉེས་མེད་ཅོག་བཞག་རེད། ད་ཉེས་མེད་ཅོག་བཞག་ཟེར་གོ་ཆི་མོ་ཟིག་གི་མྱིང་ང་ཉེས་མེད་ཅོག་བཞག་ཟེར་གོ་རེད་ཟེར་ན་རྒྱ་སྐད་གི་བཤད་ན་无罪推定་ཟེར་ག་མྱི་ཟིག་ཡིན་ན་ར་ཅིག་ཁྲིམས་དཔོན་གི་ཁྲིམས་ཐག་མ་བཅད་གོང་ང་། ཁོ་ཉེས་པ་མེད་པ་ནང་བཞིན་ལྟ་དགོས་ནི་རེད། ཅིག་ཁྲིམས་དཔོན་གི་ཁྲིམས་ཐག་མ་བཅད་གོང་ག་ཉེས་པ་རེད་ག་བཙོན་པ་རེད་ཟེར་མཐོང་ཆུང་བྱེད་ཀྱིན་འདྲ་མོ། ཁྱད་གསོད་ཡེད་ཀྱིན་འདྲ་མོ། ཡང་ན་ཅིག་མནར་གཅོད་ཡེད་ཀྱིན་འདྲ་མོ། དེ་བོ་གི་འགལ་འདུག་ནི་རེད་ཟེར་གོ་འདུག་དཔེ་འཇོག་རྒྱུ་ན་འདི་ཅན་གོ། ཐ་སྙད་འདི་ཅན་གོ་ཨེ་ཆི་ཆི་གི། དེ་ངས་འདི་ནས་ཁྲིམས་ནང་གི་ནང་དྲ་ཚིགས་གི་ནང་བཞག་ནོ་ཐ་སྙད་ངས་འདི་བོ་གི་ཐ་སྙད་འདི་ཡིན། ད་འདི་ཕན་ཆད་ལ་བསྒྱུར་རྒྱུ་མེད་ཟེར་གོ་ནོ་རྒྱུ་མཚན་དེ་མ་ངས་ཐ་སྙད་འདི་མོ་ཟེར་ན་ཨེ་འགྲིག་གི། ད་བོད་ལ་མཁས་པ་མང་གི་ཐ་སྙད་གང་བཞག་ན་ཧྲ་གི་ཟེར་ཆེ། གྲོས་བསྡུར་རེ་ད་བཏང་ཨེ། གཞི་ནས་ཁྲིམས་ལུགས་ཀྱི་སྟེང་ནས་ཚུར་བོད་ཀྱི་ཕྱི་ནང་གི་བོད་ཕྱི་ནང་གི་བོད་ཀྱི་ཐ་སྙད་འདི་ད་བོད་ཀྱི་ཁྲིམས་ལུགས་ཀྱི་ཐ་སྙད་འདི་གཅིག་གྱུར་ཡོང་རྒྱུ་དེ་ད་བོད་ཀྱི་ངའི་རེ་བ་ཡིན་གོ་ནོ། རེད། ད་ཁྱེད་གོང་ནས་ཁྱེད་དཔེར་བརྗོད་འཇོག་པ་ར་ཚོ་ད་བོད་ཀྱི་ནང་གི་གློག་བརྙན་འཁྲབ་སྟོན་པ་སྐད་གྲགས་ཅན་ད་པད་མ་ཚེ་བརྟན་ལགས་ཀྱི་སྐོར་ནས་དཔེར་བརྗོད་བཞག་སོང་ང་། རེད་རེད། ད་གློག་བརྙན་འཁྲབ་སྟོན་པ་པད་མ་ཚེ་བརྟན་ལ་འཛིན་བཟུང་བྱས་བཏང་ཟིག་ཟེར་ན་འདྲ་གི། ཡང་གློག་བརྙན་འཁྲབ་སྟོན་པ་སྐད་གྲགས་ཅན་པད་མ་ཚེ་བརྟན་བཀག་ཉར་བྱས་བཏང་ཟེར་ན་འདྲ་གི། རེད། ཡང་ཅིག་གློག་བརྙན་འཁྲབ་སྟོན་པ་པད་མ་ཚེ་བརྟན་འཛིན་བཟུང་བཀག་ཉར་བྱས་སོང་ཟེར་ཁྱེད་པོ། རེད་རེད། བཤད་སྟངས་འདྲ་མི་འདྲ་དེ་མོ་ཆ་ཙིག་ཡོད་གི་མོ། རེད་རེད། ད་འཛིན་བཟུང་བཀག་ཉར་གཉིས་ཀ་མཉམ་གཅིག་ཏུ་སྦྱར་ན་དོན་དག་གསར་བ་ཟིག་ཡོད་གི་ན་ཟིག་འཛིན་བཟུང་བཀག་ཉར་ཟེར་ཆོག་གོ་ནི་མ་རེད། ཁིར་ཀས་བཤད་གོ་རེད། སྲིད་འཛིན་བཀག་ཉར། སྲིད་འཛིན་བཀག་ཉར་ཟེར། རྒྱ་སྐད་བཤད་ན་行政拘留་ཟེར་ག་འཛིན་བཟུང་བཀག་ཉར་འདི་ཆི་རེད་ཟེར་ན་འདི་གཙོ་བོ་བཤད་ཀྱི་ན་ད་འདི་བ་གི་སྲིད་གཞུང་གི་ཁྱོད་ཆད་པ་བཅད་ནི་དེ་མོ་ཟེར་ནི་རེད། ད་ལྟ་གང་གི་ཚིག་ཟེར་གོ་ནི་ཁྱོད་ཆད་པ་བཅད་དང་ད་ལྟ། དཔེ་འཇོག་རྒྱུ་ན་འདི་ཁྲིམས་ཁང་ར་ཁྲིམས་ཁང་གི་ནང་ཁྲིམས་འཛིན་གི་ནང་ཡོང་བ་ད་དང་ཁྱོད་བཀག་ཉར་ཡེད་གོ་ནི་འཛིན་བཟུང་ཡིན་ན་ཆད་པ་ཡིན་ནི་མ་རེད། དེ་བརྒྱུད་རིམ་ཟེར་ནི། ཁྱོད་འདི་བཟུང་བ་ད་དང་ཁྲིམས་བཤེར་དེ་བདེ་བླག་ཡོང་བའི་ཆེད་དུ་ཁྱོད་གནས་སྐབས་ཀྱི་བཟུང་བ་ད་དང་ནི་ར། ཁྱོད་བཟུང་དང་ཟེར་ཆད་པ་ཡིན་ནི་མ་རེད། དེ་ད་ཨ་ཆོ་བཀག་ཉར་ཡིན་ན་འདྲ་འཛིན་བཟུང་ཡིན་ན་འདྲ་དེ་ཁྱོད་བཟུང་དང་ཟེར་དེ་གི་ཆད་པ་ཟེར་དེ་ཆད་པ་དེ་ཡོད་ནི་མ་རེད། རེད། ཡིན་ན་ཡང་པད་མ་ཚེ་བརྟན་གི་སྲིད་འཛིན་བཀག་ཉར་ཟེར་གོ་འདི་ཁྱོད་ཆད་པ་རེད། ཁྱོད་ཉི་མ་10་ཐམ་པ་གི་ཁྱོད་དེ་ཁྱོད་བཀག་ཉར་བྱས་འདུག་གི་ཡིན་ཟེར་དེ་སྲིད་གཞུང་གི་སྲིད་གཞུང་རང་ངོས་ནས་གི་ཅིག་ཐག་བཅད་དང་། དེ་ཁྱོད་མི་འཐད་གི་ཟེར་ན་ཁྱོད་སོང་བས་ཁྱོད་བཀག་ཉར་ཡིན་ནོ་གཞུག་ཁྱོད་བཀག་ཉར་བྱས་ཚར་ནོ་གཞུག་ནས་ཁྱོད་སོང་ཡ་ར་གོང་རིམ་གི་སྲིད་འཛིན་ལས་ཁུངས་ན་གཏུག་ཡིན་ན་ཆོག་ཁྱོད་དེ་མི་འཐད་གི་ཟེར་བཏང་ན་ཁྱོད་འོ་དེ་གི་བཀག་ཉར་དང་དེ་མི་འགྲིག་གི་ཟེར་ན། ཁྱོད་ཁྲིམས་ཁང་ནང་སོང་ངས་ཁྲིམས་བཤེར་བརྒྱབ་ན་གཏུག་བཤེར་བརྒྱབ་ན་ཆོག་ནི་རེད། དེའི་སྐབས་སུ་དེ་མྱིང་ང་གཏུག་བཤེར་དེ་མྱིང་ང་ཉེས་དོན་གཏུག་བཤེར་ཟེར་གི་མ་རེད། སྲིད་འཛིན་གཏུག་བཤེར་ཟེར་གི་རེད། རྒྱ་སྐད་བཤད་ན་ཕྱི་འབྲེལ་སུའུ་སོང་ཟེར་གོ་ནོ་རེད། ད་སྲིད་འཛིན་ཟེར་ན་ཨ་ཟི་ཕྱི་ལོགས་ན་བཤད་གོ་ར་ཚོ་འཛིན་སྐྱོང་བྱེད་གོ་ནོ་ཐོག་རེད་རེད་རེད། ད་ཆོ་དེ་ཆོ་ཐ་སྙད་འདི་བ་གི་བཙན་བྱོལ་ནས་འཛིན་སྐྱོང་ཟེར་གོ་ག་རེད། ད་ཆོ་ཕ་ཡུལ་ནས་སྲིད་འཛིན་ཟེར་གོ་ནི་རེད། འདི་གི་ཐ་སྙད་ཆོ་འདི་གི་ཐ་སྙད་འདི་གི་སྟེང་ནས་ད་བ་གི་མགོ་རྙོག་ད་བཏང་ན་ཅི་ཐ་སྙད་བྱུང་ན་ཅི་ཐ་སྙད་གཅིག་གྱུར་རེ་བཏང་རྒྱུ་ན་ཡི་གེ་ཤེས་ག་རེད། ན་སྲིད་འཛིན་ཟེར་གོ་རེད། བཙན་བྱོལ་ནས་སྲིད་འཛིན་ཟེར་གོ་རེད། བ་གི་རྒྱལ་ཁབ་གི་མྱི་ཟིག་ག་གོ་ག་རེད། རྒྱ་ནག་ནས་སྲིད་འཛིན་ཟེར་གོ་རེད། འཛིན་སྐྱོང་བ་གོ་གོ་ནི་རེད། རེད། དེ་གི་བ་གི་ཐ་སྙད་དེ་གི་རྙོག་དྲ་མང་གི། དེ་གི་ཅི་ཐ་སྙད་འདི་གཅིག་གྱུར་རྒྱུ་གལ་ཆེ་གི། རེད། ད་བོད་སྐད་ཀྱི་ནང་ན་དེ་གི་ཐ་སྙད་ཞིག་འདྲེས་ནང་དུ་མོ་མང་ང་ཟེར་བ་གི། རེད། ཡང་དེ་བཞིན་དུ་རྒྱ་ནག་གི་ཁོ་རང་གི་ཁྲིམས་དེ་གསལ་བོ་ཟིག་མིན་ནོ་སྟབས་གི་ཡང་རྒྱ་ནག་གི་ཁྲིམས་གི་ནང་ན་ར་ཐ་སྙད་ཁ་ཤས་ཤིག་ག་ཅིག་མཚན་གཞི་དེ་གསལ་བོ་བཀོད་མེད་ནོ་དེ་མོ་མང་ང་ཡོད་གོ་ག་རེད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 ། ཡང་དེ་ཚོ་སྐབས་དེ་ཅིག་ཆི་གེ་འགྱུར་གྱི། འོ་རེད། ད་རྒྱ་ནག་གི་ཁྲིམས་ཟེར་གོ་རེད་ར། ད་རྒྱ་ནག་གི་ཁྲིམས་ན་ར་ད་དངོས་གནས་རྒྱ་ནག་གི་ཁྲིམས་ད་རེད་79་དེ་ཡས་མས་དེ་ཟིག་ནས་ད་རེད་ཡོང་ནི་རེད། ད་ང་ད་ལོ་30་གི་ལོ་རྒྱུས་ཡོད་ན་མེད་ན། ད་གང་ལྟར་ཀྱང་ཅིག་ཁྲིམས་རྒྱ་ནག་གི་ཁྲིམས་དང་འཛམ་གླིང་གི་དེ་བ་གི་སྔོན་ཐོན་རྒྱལ་ཁབ་གི་ཁྲིམས་དང་བསྡུར་ན། ཁྲིམས་གི་བཟོ་སྟངས་གི་སྟེང་ནས། ཆུ་ཚད་གི་སྟེང་ནས། ཐ་སྙད་གི་སྟེང་ནས། གང་ཕྱོགས་གང་ཐད་གི་སྟེང་ནས་བསྡུར་ན་ར་བ་གི་བསྡུར་ས་མེད་གི། བ་གི་མཐོ་དམན་ཞིག་ཡོད་གི། ཡིན་ན་ཡང་དམངས་ཁྲིམས་དང་དཔལ་འབྱོར་གི་ཁྲིམས་དང་འདི་ལ་ག་ནང་ནས་བ་གི་ད་ཅིག་རྒྱ་ནག་ཅིག་WTO་ནང་ཞུགས་ནི་རེད། དེ་ནས་དེ་གའི་ཁོ་ཚོ་ཁྲིམས་གི་བ་གི་ཅིག་ཐ་སྙད་ར་དང་དེ་ག་ཇེ་མང་ཇེ་མང་རེད། ད་ཅི་བཤད་གོ་ནོ། རྒྱ་ནག་ནང་ཅིག་མཚམས་མཚམས་མ་ཅིག 但书条款 ཟེར། 但书 ཟེར་ཡོད་ནི་རེད། ཅིག་འོན་ཀྱང་ཟེར་དེ་མོ་ཟེར་ཡོད་ནི་རེད། ཅིག་འདི་མོ་འདི་མོ་ཟེར་མ་འདུས་པ། ཡང་ཅིག་མ་འདུས་ན་འདི་མ་འདུས་པ་ཟེར་གོ་ནོ་འདི་མོ་དེ་ཡོད་ནི་རེད། ད་ཅིག་དང་མ་གཉིས་བཤད་སོང་བ། 寻衅滋事 ཟེར་གོ་ནོ་དེ་བ་གི་ཁོ་ཆོས་འཛིན་ཆི་ཟེར་གོ་ནི་རེད། དབང་འཛིན་འདི་བ་གི་དབང་འཛིན་གི་ཆེད་དུ་ཁོང་ཚོས་མཚམས་མཚམས་མ་ཅིག་དོན་ཚན་ཟིག་ག་གཅིག་གཉིས་ཟིག་རྒྱ་ཆེན་པོ། ནང་དོན་རྒྱ་ཆེན་པོ་ནང་འདུས་ནོ་དོན་ཚན་ཟིག་ནང་བཞག་བཏང་ངས། ཕྲ་ཞིང་ཞིབ་པ་མ་ཡིན་ན་གཞུག་ནས་ཅིག་མྱི་ཟིག་ན་ཉེས་ཁྲིམས་མ་ཐོག་བཏང་རྒྱུ་ན་ར། འོ་ད་ཅིག་ཉེས་ཁྲིམས་གི་ནང་ནས་ས་ར་ག་ར་ཟིག་ལེན་རྒྱུ་མེད་གི་ར། ད་ཡིན་ན་ར་ད་རྒྱ་དོན་ཚན་འདི་གི་ནང་འགལ་འདུག་གི་ཟེར་དེ་གི་འཇོག་རྒྱུ་གི་དེ་མོ་དེ་མོ་ཁྲིམས་གི་ཅིག་ངས་མྱི་ཟེར་ནས་ཁྲིམས་གི་མྱི། འོ་ཆོ་རེ་དག་འཛིན་རྒྱུ་མྱི་འོ་ག་རེད། ཁྲིམས་གི་མྱི་མང་ནི་རེད་དེ། རེད། ཁྲིམས་ལུགས་ཤིག་གི་སློབ་སྦྱོང་མ་ཡིན་ན་དེ་ཁྲིམས་གི་མྱི་གང་ན་འོ་ན་ཤེས་ནི་མ་རེད། རེད། ད་མཁལ་མ་ནག་ཁུང་ཟིག་ན་ཡི་དང་ག་འདྲ་མོ་རེད། རེད། ད་ད་རུང་ཅིག་ད་བོད་གི་ནང་གི་ད་ལྟ་ཅིག་སློབ་གྲྭ་ཆེན་མོ་མཐར་ཕྱིན་སོང་ངས་ད་ལས་ཀ་བཙལ་བཞིན་པ་དང་ཡང་ལས་ཀ་ཅིག་རྙེད་ཁག་པོ་ཡིན་པ། དམིགས་བསལ་གི་ཡང་ཅིག་བོད་ཡིག་བོད་སྐད་སྒང་ནས་ཡར་ར་སྦྱངས་ནས་ཡོང་མཁན་དེ་ཚོ་ཅིག་ད་ལས་ཀ་མེད་མཁན་འདྲ་མང་པོ་ཅིག་ཡོད་གི་འདུག་ད་འདི་ཚོ་ཚང་མ་གི་ཡང་ང་རང་ཚོ་ཁྲིམས་གི་ཐོབ་ཐང་དེ་ལེན་དགོས་ན་ཁྲིམས་ཤེས་པ་ཙམ་གྱིས་མི་འགྲིག་གི། མི་མང་པོ་ཅིག་གི་ཁྲིམས་གི་ལས་ཀ་བྱ་དགོས་མོ། སློབ་གྲྭ་ཆེན་མོ་བ་དེ་ཚོ་ཁྲིམས་གི་ལས་ཀ་བྱ་རྒྱུ་ཕྱོགས་ནས་ལམ་ཁ་དེ་ཡོད་ན་ར་ཡོད་ནི་མ་རེད། ཨོ། ལམ་ཁ་དེ་ཡོད་ནི་རེད། ད་ལྟ་བ་གི་ངའི་ཁྲིམས་གླེང་གི་དམིགས་ཡུལ་གཉིས་པ་མོ་ད་དེ་ཡིན་ཡ། ད་ང་ཚོ་སློབ་གྲྭ་ཆེན་མོ་ང་ར་འདི་པཎ་ཆེན་རིན་པོ་ཆེ་གི་སློབ་གྲྭ་ཆེན་མོ་ནང་སོང་བས། མཐར་ཕྱིན་ནོ་དེ་མོ་བོད་ཡིག་ཐོག་ནས་མཐར་ཕྱིན་ནོ་དེ་མོ་ཟིག་ཡིན། འདི་མགོ་བྲིས་ཡི་གེ་གི་དེ་ཟེར་གི། བོད་ཡིག་ཐོག་ནས་ད་བ་གི་རེ་བ་ཡོད་ཀྱི་མ་རེད། ཡིན་ན་དེ་ཟེར་གོ་གི། ང་དེ་ཡིད་ཆེས་ནམ་ཡིན་ཡང་ཡིད་ཆེས་ར་ཡེ་མ་མྱོང་། ངས་དེ་བོད་ཡིག་ཐོག་ནས་ད་བ་གི་རེ་བ་ཟིག་མེད་གི་ཟེར་གོ་ནོ། ངས་དེ་བ་གི་ཁྱོན་ནས་རྫུན་རེད། རང་གི་རང་གི་བ་གི་ཚིག་ཟེར་གོ་ནི་རེད། རང་གི་རང་གི་ནོར་བུ་དེ་བ་གི་ཤ་ར་འཕེན་གོ་ནོ་དེ་མོ་བྱ་རྒྱུ་ཟིག་རེད། ད་ད་སང་ཡིན་ན་ངས་ཚིག་ཟེར་གོ་ནི་ཁྲིམས་འཛིན་ཟེར་གོ་ནི་ཁྲིམས་འཛིན་ཡིག་རྒྱུགས་ཟེར་གོ། ཁྲིམས་འཛིན་ཡིག་རྒྱུགས་གི་སྔ་གི་འདི་མྱིང་ང་དེ་ཁྲིམས་རྩོད་པ་གི་ཡིག་རྒྱུགས་ཟེར་གོ་ནི་94་གི་ལོ་གི་འགོ་བརྩམས་ནི་ཟིག་ཡིན། ད་2000་ཐམ་པ་ཡིན་ན་2001་གི་ལོ་ད་ཁ་ཆེ་རྒྱལ་ཁབ་ཁྲིམས་འཛིན་ཡིག་རྒྱུགས་ཟེར་དེ་མོ་ཟིག་གི་ནང་བཏང་བཏང་ནི། རྒྱུགས་དེ་ཡིན་ན་འཛམ་བུ་གླིང་ནས་ཆེས་འཕྲོད་དཀའ་ཤོས་གི་རྒྱུགས་ཟིག་ཡིན་ཟེར་གོ་ནི་རེད། ད་འདི་ལྷ་ས་ནས་2013་གི་ལོ་རིག་གི་བོད་ཡིག་གི་ལེན་ཆོག་གོ་གི་མོ། འུ་ཆོ་ཨ་མདོ་ནས་2016་རིག་གི་ད་ལེན་ཆོག་གོ་གི། ད་བླ་བྲང་ར་ད་ཅང་གོ་འུ་ཆོ་ཨ་མདོ་བ་སོང་བ་རྒྱུགས་བླངས་ན་ཆོག་གོ། ཟི་ལིང་སོང་བ་རྒྱུགས་བླངས་ན་ཆོག་གོ་གི་མོ། ཁྲིམས་འཛིན་འདི་ཡིག་རྒྱུགས་འདི་ན་ཞུགས་ན་ཧྲ་ས་ཟིག་ཆི་ཟིག་གི་ཟེར་ན། གལ་སྲིད་ཁྱེད་རང་སོང་བའི་མཚོ་སྔོན་མི་རིགས་དགེ་ཐོན་སློབ་གྲྭ་ཆེན་མོ་ཡིན་ན་འདྲ། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ཡིན་ན་འདྲ། དེ་ནང་སོང་བའི་བོད་ཡིག་གི་ཅིག་དེ་本科་དེ་བོད་ཡིག་གི་ཆི་གི་བསྒྱུར་གོ་གི། དངོས་གཞི་ཟེར་གི་རེད། དངོས་གཞི་གི་ཅིག་མཐར་ཕྱིན་འཛིན་ཡིག་ཟིག་བླངས་བཏང་ན། དངོས་གཞི་བོད་ཡིག་གི་དངོས་གཞི་གི་མཐར་ཕྱིན་འཛིན་ཡིག་དེ་བླངས་ཡི་ད་བཏང་ཡི་ཁྱེད་ཁྲིམས་ལུགས་ག་ཙི་གེ་ཟིག་སློབ་སྦྱོང་བྱས། དེ་ནས་ལོ་གཅིག་ལོ་གཉིས་ཟིག་ག་སློབ་སྦྱོང་ཡེ་བཏང་། དེ་ནས་ཁྱོད་སོང་བ་ཁྲིམས་འཛིན་གི་ཡིག་རྒྱུགས་བོད་ཡིག་གི་སྟེང་ནས་རྒྱུགས་ལོངས། བོད་ཡིག་གི་རྒྱུགས་ནས་བླངས་ན། རྒྱུགས་སྟེང་ནས་རྒྱུགས་བླངས་ན་ཁྱོད་འཕྲོད་རྒྱུ་གི་བ་གི་གོ་སྐབས་དེ་བ་གི་ཁྱེད་རྒྱ་ཡིག་གི་སྟེང་ནས་བླངས་ནོ་ལྡབ་འགྱུར་ལྡབ་འགྱུར་བརྒྱ་འགྱུར་སྟོང་འགྱུར་གི་ཁྱོད་བ་གི་ཚིག་ཟེར་གོ་ནི་རེད། མང་ནི་རེད། རྒྱ་ནག་ཡིན་ན་རྒྱ་ཡིན་ན་མྱི་ལོ་ཙི་ག་འབུམ་ལྔ་ལྔ་བཟོ་ད་འབུམ་ལྔ་བཟོ་རྒྱུགས་ལེན་གི་འགྱོ། འབུམ་ལྔ་བཟོ་ཡིན་ན་ནང་བརྒྱ་ཆ་གི་གཅིག་བཟོ་འཕྲོད་གི་ཡོད་ན་མེད་ན་དེ་རེད། དེ་ག་བ་ཆེ་རྒྱ་ཡིག་གི་སྟེང་ནས་ལེན་རྒྱུ་ཟེར་ན་ཕལ་ཆེར་ད་མི་སྲིད་པ་ཟིག་གི་ལོག་དོན། ད་བོད་ཡིག་གི་སྟེང་ནས་ལེན་ད་དེང་སང་སོ་མ་འགོ་བརྩམས་ནི་རེད། ཁྱོད་དེ་གི་ཁྲིམས་འཛིན་གི་ཨོ་ཁྱོད་བོད་ཡིག་གི་ཁྲིམས་འཛིན་གི་ཡིག་རྒྱུགས་བླངས་ཡ་ཧ་ར་བུད་སོང་། ཧ་ར་བུད་སོང་ན་ཁྱོད་དེ་ཁྱོད་སོང་ཁྲིམས་དཔོན་ཡིན་ན་ཆོག་ནི་རེད། ཁྱོད་སོང་ཞིབ་དཔྱོད་དཔོན་ཡིན་ན་ཆོག་ནི་རེད། ཁྱོད་སོང་ཁྲིམས་རྩོད་པ་ཡིན་ན་ཆོག་ནི་རེད། དེ་གི་ཁྱོད་ཡོང་སྒོ་ར་ཧྲ་གི། ཁྱོད་བ་གི་ཅིག་ཆི་ཟེར་གོ་ནི་ཁྱོད་མང་བ་གི་འཚོ་བ་ར་ཧྲ་གི། དེ་བ་གི་ཞི་གི་ཞི་གི་ཅིག་ཆི་ཟེར་གོ་ནི་དམ་འཛིན་ཡེད་གོ་ནི་གོ་སྐབས་རེད། ཁྱེད་ད་ལྟ་དམ་འཛིན་མ་ཡེད་ན། ད་རྒྱལ་ཁབ་ཀྱི་ར་འོ་ད་ངི་ཆི་བོད་ཡིག་གི་བ་གི་ཁྲིམས་འཛིན་གི་འདི་མོ་ཡིག་རྒྱུགས་ཟིག་བ་གི་བོད་གི་སློབ་མ་ཚོ་བྱིན་ནི་ཡིན་འདྲ། ད་བ་གི་བོད་གི་སློབ་མ་ཚོ་རྒྱུགས་ལེན་ནི་ཡོང་ན་ཅི་ག་ར་མེད་གི་ཟེར། ད་ཅི་ག་ལེན་གི་ཡོང་ན་མེད་ན་ད་ངི་ཆི་འདི་སྒོ་རྒྱག་གི་ཡིན་ཟེར། དེ་འདྲ་བྱས་སོང་ཟེར། རྒྱ་ཡིག་གི་སྟེང་ནས་ཀྱི་ཁྲིམས་འཛིན་ཡིག་རྒྱུགས་ལེན་རྒྱུ་ཟེར་གོ་རིང་གི་ཕལ་ཆེར་ཐག་བཅད་དང་མི་སྲིད་པ་རེད། རེད། རྒྱ་གི་སྟེང་ནས་དེ་གི་སྟེང་ནས་བོད་ཡིག་གི་སྟེང་ནས་བོད་ཡིག་གི་སྟེང་ནས་ཕྲུ་གུ་འཛིན་རྒྱུ་དེ་གལ་ཆེ་གི། ད་ཆི་ཟིག་ཉམས་མྱོང་གསལ་ཡོད་ནི་རེད་ཟེར་ན་ལྷ་ས་གི་བོད་རང་སྐྱོང་ལྗོངས་གི་ཁྲིམས་འཛིན་ལས་ཁུངས་ར་དེ་ཚོ་འབྲེལ་བ་བྱས། དེ་ཚོ་ཡིག་ཆ་ར་དེ་མོ་དེ་ལེན་རྒྱུ། ངས་ར་ཡིག་ཆ་དེ་མོ་དེ་རག་ན་ངས་ཁྲིམས་འཛིན་ཁྲིམས་ནང་གི་ནང་འཇོག་གི་ཡིན། ཁྱེད་ཚོ་ལྟ་གི་དེ་ནང་ལྟ་དེ་ནང་དེ་ནང་རེད། ཡོད་དགའ་སི་ཡིན། རེད། ད་ཁྲིམས་ནང་དྲ་ཚིགས་ཀྱི་སྒང་རེད་སོང་། ད་རེད། ཁྲིམས་ནང་དྲ་ཚིགས་སྒང་ནས་བཤད་ན་ད་མ་འོངས་པ་ན་ད་མཐའ་མ་དེ་ཡིན། འདི་དྲ་ཚིགས་འདི་ཡར་རྒྱས་སུ་གཏོང་རྒྱུ་གི་འཆར་གཞི་ཆི་ཟིག་ཡོད། ཨོ་ད་ལྟ་ཁྲིམས་ཟེར་གོ་ནི་འདི་རྒྱ་མཚོ་འདྲ་མོ་དེ་རེད། ད་བ་གི་ང་གང་ཟག་གཅིག་པུ་ང་སྒྲོལ་མ་སྐྱབས་གཅིག་པུ་སོང་བ་གི་དེ་ནང་ནས་བ་གི་ཅིག་བ་གི་དེ་གི་བ་གི་ངའི་ཐག་ནོ་དེ་མོ་ཁེར་བོ་ཟིག་མ་རེད་ཟེར་གོ་ནི། འདི་བ་གི་མཉམ་ཞུགས་ཡེད་རྒྱུ། ད་བ་གི་སྐུ་ཞབས་ཡིན་ན་འདྲ། བླ་མ་ཡིན་ན་འདྲ། ད་ཡོན་ཏན་པ་ཡིན་ན་འདྲ། ཡི་གེ་བ་གི་ཁྲིམས་འདི་བ་གི་སོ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 ་གི་བ་གི་ཆི་ཟེར་གོ་ནི་ཐོབ་ཐང་སྲུང་སྐྱོབ་ཡེད་རྒྱུ། ད་ཐོབ་ཐང་ཟེར་ན་ཁོ་ན་གི་ཅིག་བ་གི་ང་ཚོའི་ཉེས་ཁྲིམས་གི་ཐོབ་ཐང་ཁོ་ན་ཟིག་མ་ཡིན། དཔེ་འཇོག་རྒྱུ་ན་ཁྱོད་རྩོམ་ཟིག་ཅིག་དྲ་ཐོག་ལ་གང་ནས་སྤེལ་དང་ཅིག་གི་རྐུ་མ་རྒྱབ་དང་འདྲ་མོ། ཅིག་དཔེ་ཆ་ཟིག་བྲིས་དང་ཅིག་གི་རྐུ་མ་རྒྱབ་དཔར་གོ་ནི་འདྲ་མོ། དེ་ཡི་གེ་ཁྲིམས་གི་སྒོ་ནས་བྱེད་རྒྱུ་ཡོད་ནི་རེད། ད་ཆི་གི་བྱེད་དགོས་གི། ད་ཁྱོད་ཁང་བ་ཟིག་ཅིག་གི་ཡོང་བཤིག་དང་འདྲ་མོ། ཁྱོད་མོ་ཊ་ཅིག་གི་ཡོང་བརྐུས་དང་འདྲ་མོ། ད་ཁྱོད་བྱེད་རྒྱུ་མང་ནི་རེད། དེ་ན་དེའི་སྐོར་ར་ཁྲིམས་གི་ཤེས་བྱ་འདི་ར་སྣ་མང་ནས་སོང་ནས་ཡོང་དགོས་ནི་རེད་ནི་རེད། ད་དེས་ན་མྱི་གཅིག་དང་མྱི་གཅིག་གཉིས་ཟིག་གི་བར་ན་ལས་ཀ་ཟིག་མ་རེད། དེ་ན་ཟིག་གི་ཆེ་ཚང་མ་མཉམ་ཞུགས་ཡེད་ད་བཏང་ཨེ་ཁྲིམས་ནང་དྲ་ཚིགས་འདི་ཡར་ཅིག་ཟེར་གོ་ན་དྲ་རྒྱའི་འོ་ཟིག་ཡོང་གི་ཟིག་དེ་ནས་བ་གི་གཙོ་བོ་ར་གཙོ་བོ་ཚོ་བོད་ཕྱི་ནང་གི་བ་གི་ཁྲིམས་ལུགས་ཤེས་ཉན་འདོད་ཡ་ཚོ། ཁྲིམས་ལུགས་ཤེས་འདོད་པ་ཚོ་བ་གི་ཅིག་ནི་མོ་སྟེགས་བུ་ཟིག་བསྐྲུན་རྒྱུ་དེ་བ་གི་ངའི་རེ་བ་ཡིན་ཟེར། ལགས་སོ། ལས་དོན་དེ་ལེགས་འགྲུབ་ཡོང་བའི་སྨོན་ལམ་ཡོད། ནི་སྒྲོལ་མ་སྐྱབས་ལགས། ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ཕེབས་ནས་བཅར་འདྲི་དང་ལེན་བྱས་པ་ར་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ཁྲིམས་གླེང་དྲ་ཚིགས་ཀྱི་དོ་དམ་པ་སྒྲོལ་མ་སྐྱབས་ལགས་ཡིན། ད་ཁྲིམས་རྩོད་པ་ཟུར་པ་སྒྲོལ་མ་སྐྱབས་ལགས་ཀྱིས་ལས་རིམ་འདི་གི་ནང་དུ་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་བཅར་འདྲི་འདི་ཞུས་ཚར་བའི་རྗེས་སུ་ང་རང་ཚོ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་ཀྱི་ཐད་ནས་འགྱུར་བ་ཆེན་པོ་ཅིག་ཕྱིན་པ་རེད། ལོ་ན་31ཡིན་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱི་གྱོད་དོན་དེ་ནི་ན་ནིང་གི་ཕྱི་ཟླ་9པའི་ནང་མཚོ་སྔོན་ཞིང་ཆེན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་ལ་རྩིས་སྤྲད་པ་དང་། ད་ཁྲིམས་དཔོན་གྱིས་ཁྲིམས་ཆད་འགེལ་ལ་ཉེ་བའི་སྐབས་འདི་ལ་གཞུང་གི་ཞིབ་དཔྱོད་ཁང་གིས་བརྟག་དཔྱད་ཞིབ་འཇུག་བྱེད་པར་ད་རུང་དུས་ཚོད་མང་ཙམ་ཞིག་དགོས་པའི་རྐྱེན་གྱིས་ཕྱིར་སློག་བྱེད་དགོས་པའི་རེ་བ་བཏོན་པ་ལྟར་ཕྱིར་སློག་བྱས་ཡོད་པ་རེད། རྒྱལ་སྤྱིའི་སྟེང་གི་ད་འགྲོ་བ་མིའི་ཐོབ་ཐང་གི་ལྟ་རྟོག་ཚོགས་པ་ཟེར་བའི་ཚོགས་པ་སྐད་གྲགས་ཅན་དག་གིས་ཕྱི་ཟླ་དང་པོའི་ཚེས་15ཉིན་གསལ་བསྒྲགས་ཤིག་སྤེལ་ཏེ། བོད་ཀྱི་ཤེས་རིག་སློབ་གསོ་དོན་གཉེར་བ་ཁོང་ལ་བཙུགས་ཡོད་པའི་ནག་ཉེས་ཚང་མ་ཕྱིར་འཐེན་བྱེད་དགོས་ཟེར་ནས་འབོད་སྐུལ་བརྒྱབ་ཡོད་པ་རེད། ཡང་དེ་བཞིན་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་ལ་ཡོད་པའི་ནག་ཉེས་ཁག་ཕྱིར་འཐེན་བྱ་དགོས་པའི་འབོད་སྐུལ་བརྒྱབ་པ་དང་། བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་གྱི་ཐོབ་ཐང་ཡོད་པ་ཁག་ལག་བསྟར་བྱེད་དགོས་པའི་དྲན་སྐུལ་ཀྱང་བྱས་ཡོད་པ་རེད། ད་ནི་མཚམས་ནས་གཟའ་པ་སངས་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་།